བཀའ་དྲིན་མཚུངས་ཟླ་མ་མཆིས་པ། དཔལ་འོ་བརྒྱལ་རྗེ་རྒྱལ་བའི་ཞབས་ཀྱི་རྡུལ། དྲི་མ་མེད་པ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཞེས་པ་ནས་ཚེ་རབས་ཀྱི་ཐུགས་ཐུགས་རྗེས་རྗེས་སུ་འཛིན་པར་མཛད་དུ་གསོལ། གང་ཞིག་རྒྱལ་གསུང་ལྷ་ཡི་རྔ། གེ་སར་འཛུམ་པའི་རྣམ་ཐར་བཞིན། མཚན་དཔེའི་རྩེ་འཇོ་འབར་བ། འགྲོ་ཀུན་མིག་གི་བདུད་རྩིར་གྱུར། གདུལ་བྱའི་སྣང་བ་ཀུན་ནས། ཇི་སྙེད་སངས་རྒྱས་གང་བྱོན་པ། ཐུབ་དབང་པདྨ་དཀར། ཞབས་པད་ཚེ་རིང་དང་ནི་ཡུན་དུ་བཞུགས། རྒྱ་མཚོ་ལས་བྱུང་བའི་གླང་པོ་ལ། རྒྱལ་བའི་རྣམ་ཐར། བསོད་ནམས་འཕེལ་བའི་ལས་བྱུང་དང་། པདྨ་འབྱུང་གནས་དང་ནི་ལྷན་དུ་བཞུགས། མི་མ་ག་ར་ཆེན་མོ་25། སོ་སོར་ནུབ་དང་དེ་སྟེང་དུ། བཀའ་ཐང་བླ་མ་རྣམས་ལ་གསོལ་བ་འདེབས། རྒྱུ་སྐར་ཆོས་ཉིད་མེད། ཡོན་ཏན་ཀུན་རྫོགས་དགའ་བའི་ཞེ་སར་ཐོས། སྙན་པའི་རྒྱལ་མཚན་སྦས་པའི་རྣལ་འབྱོར། སྙན་པའི་འོད་ཟེར་ཞབས་ལ་གསོལ་བ་འདེབས། ཞི་བ་དཔག་ཚད་གང་ཡོད་སྲིད་པ་གསུམ། ས་གསུམ་ཞབས་ཀྱིས་རྣམ་པར་གནོན་པའི། ལ་སོགས་ཇི་བཞིན་པའི་ས། སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་གསོལ་བ་འདེབས། མཁའ་ཁྱབ་ཀྱི་ནི་ཕྲིན་ལས་མི་ཟད་པ། པདྨ་དཀར་རི་ལྗོངས་སུ། གྲུབ་པའི་རིག་འཛིན་རྡོ་རྗེ་དྲག་པོ་རྩལ། སྒོ་གསུམ་ཤེས་རབ་ལྷུན་གྲུབ་རྒྱ་མཚོའི། པདྨ་ནོར་བུ་ཀརྨ་བརྗིད་པར་བཟུང་། ཀརྨ་གསུམ་དང་ཀརྨ་གསུམ་དང་། ཀརྨ་གསུམ་དང་མཉམ་མེད་བསྟན་འཛིན། ཆོས་ཀྱི་ཉི་མ་དཀར་པོ་བསྟན་འཛིན་དང་། འོད་ཆེན་འདུས་པ་རྩ་བའི་བླ་མ། གང་ཞིག་གྲུབ་པའི་འབྱུང་གནས་དཔལ་ཡུལ། ཡབ་སྲས་གཅིག་པར་རྗེ་ལ་གསོལ་བ་འདེབས། ཇི་ལྟར་གོང་དུ་གསོལ་བའི་རྒྱུ་བར། རྣམ་ཐར་རིན་ཆེན་མཆོག་དང་13པ། རབ་འབྱམས་གསུང་ཆེན་མཛོད་ལ་གསོལ་བ་འདེབས། ཆོས་ཀྱི་བསྟན་འཛིན་རང་བཞིན་ལྡན་པའི་དབྱངས། ཡེ་ཤེས་ལྔ་མའི་ཁ་ཆུ་ཤེས་རབ། གསང་གསུམ་རྡོ་རྗེ་གྲུབ་པའི་སློབ་དཔོན། ཐུབ་བསྟན་ཆོས་ཀྱི་ཟླ་བར་གསོལ་བ་འདེབས། ཡོན་ཏན་གསུམ་གྱིས་ཀུན་ལ་མཉམ་ན་ཡང་། བཀའ་དྲིན་གསུམ་གྱིས་ཀུན་ལས་ལྷག་པའི། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། རྟོགས་པ་སྐྱེ་བར་བྱིན་གྱིས་རློབས། གང་དུ་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། སུ་རུ་དུས་སུ་དམ་པའི་ཆོས་ཀྱི། གསན་པར་འདོད་པ་དག་དང་འདིར་གཤེགས་ཤིག། ན་མོ་ཡ། ཛམ་བྷ་ལ་ཡི་སྐད་དང་གཟུགས་དང་མི་མཐུན་སྐད། གྲུབ་མཐའ་རང་མི་ཡི་སྐད། འགྲོ་བ་ཀུན་གྱི་སྒྲ་སྐད་ཀྱིས། ཛམ་བྷ་ཐམས་ཅད་སྐད། བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི། སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱ། དེ་ཡི་ཆེད་དུ། རྣམ་མཁྱེན་ཐུགས་ཀྱི་གཏེར་ཁ་སྙན་བརྒྱུད་ཟབ་མོའི་སྒོ་ལས་བྱུང་བའི། སྔོན་འགྲོ་སངས་རྒྱས་ལག་བཅངས་ཁྲིད་ཚུལ་གྱིས་འདི་གསན་པར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་རང་བསྐྱེད་དེ་གསན་པར་ཞུ། དེ་ལ་གང་གསན་པར་བྱ་བ། སྤྱིར་ཆོས་གང་དང་གང་སྒྲུབ་པའི་དུས་གང་ཡིན་ན་ཡང་རང་རང་སོ་སོ་སེམས་ཁ་ནང་དུ་ལོག་སྟེ་སེམས་ཀྱི་ལས་བསམ་བློ་བཏང་། ག་རེ་བསམ་གྱི་འདུག་ག་རེ་བྱེད་ཀྱི་འདུག་བསམ་ནས་རང་གིས་རང་བརྟག་དཔྱད་ཞིག་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་ཅིག་རེད། དེ་མེད་ན་ཆོས་བྱེད་ལོང་ཙམ་གྱིས་དང་རྟགས་ཙམ་གྱིས་ཅིག་མིང་ཙམ་དེ་འདྲ་ཅིག་ཁེལ་ན། ཆོས་བྱས་ན་ད་སེམས་འོང་ད་ཆོས་ཀྱི་ཕན་ཡོན་གྱི་ལས་ཡོད་དེ་ཡིན་ན་དེ་འདྲའི་རྒྱ་ཆེན་པོ་ཞིག་མེད་པ་ཞིག་རེད། དེ་ཡིན་དུས་དེ་རུང་རྣམ་པ་ཀུན་ཏུ་རང་གི་སེམས་ལ་བརྟག་དཔྱད་བྱས་ནས་སེམས་འདི་ལ་ག་རེ་ཟེར་ན་དུས་སྐད་ཅིག་ཙམ་མི་སྡོད་པ་དེ་མང་པོ་ཞིག་ཡོད་རེད། དེ་ཡིན་དུས་དེ་རྣམས་ཐམས་ཅད་ཞིབ་འཇུག་བྱས་ནས་དེ་ནི་ག་དགེ་བའི་ཕྱོགས་ནས། གང་དུ་ཚད་ཡོད་ནའང་ཡར་སྒྲུབ་ཐུབ་པ་དེ་དང་། སྡིག་པ་མི་དགེ་བའི་རྣམ་རྟོག་ཐམས་ཅད་ཀྱི་མར་ཞི་ཐུབ་པ། འོ་དེ་འདྲའི་ཟེར་ཡ་དེ་གལ་ཆེ་ཤོས་ཤིག་དེ་རེད། ཕྱི་ལོགས་ནས་ཆོས་ཀྱི་སྒྲུབ་བྱེད་ཀྱི་བཟའ་བཟོ་འདུག་ནང་དུ་སེམས་དེ་བསམ་བློ་གཏོང་ནས་འོ་ལེགས་སྤེལ་གོང་འཕེལ་བཟོ་ཐུབ་ཡ་དེ་རྩ་བ་འདྲ་ཅིག་དེ་རེད། ག་རེ་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པ་ལ། ཕྱི་ཡི་སྤྱོད་ལམ་ག་རེ་གིས་འོང་། ཕན་ཐོགས་རྒྱ་ཆེན་པོ་ཡོད་མ་རེད། གཙོ་བོ་དེ་རང་གི་སེམས་དེ་གིས་བསམ་བློ་གཏོང་། འོ་ད་དེ་འདུལ་རྒྱུ་གཙོ་བོ་འདྲ་བོ་དེ་སེམས་དེ་རེད། ལུས་དང་ངག་ཡིད་གསུམ་ཟེར་རེད། ད་ལུས་དང་ངག་ནི་སེམས་ཀྱི་རོ་ག་རེ་ཟེར་ནི་གཡོག་པོ་འདྲ་བོ་དེ་རེད་བ། སེམས་དེ་གིས་ག་རེ་བྱས་ན་ལུས་དང་ངག་གཉིས་ཀ་དེ་འགྲོ་གི་རེད། དེ་ཡིན་དུས་སེམས་དེ་ཡང་ནས་ཡང་དུ་བརྟག་དཔྱད་བྱས། སེམས་དེ་འདུལ། དགེ་སྒྲུབ་སྡིག་སྤོང་བྱས་ཏེ་གལ་ཆེ་ཤོས་དེ་དེ་རེད། ཕྱི་ཡི་སྤྱོད་ལམ་ལ་ཅིག་བླ་མ་གྲྭ་པ་ཡིན་ན་འདྲ། མི་སྐྱ་ཕོ་མོ་ཡིན་ན་འདྲ། ཁ་ནས་མ་ཎི་འདྲ་ཡིན་ན་ལག་ནས་འཁོར་ལོ་འདྲ་ཞིག་བསྐོར། དེ་ཆོས་བྱེད་པའི་རྣམ་པ་འདྲ་ཞིག་བསྟན་ནའོ། གཙོ་བོ་སེམས་དེ་ལ་བརྟག་དཔྱད་བྱེད་དགོས་རེད་མ་གཏོགས། ཕྱི་གི་ལུས་ངག་སྤྱོད་པ་ལ་ལྟ་ཡ་ཡོད་མ་རེད། དེ་ཡིན་དུས་སེམས་འདུལ་ཡ་དང་སེམས་དེ་མར་ལྷོད་པོ་རེད་ཡ། འོ་དེའི་གན་ནི་དེ་ཐར་པ་ཐམས་ཅད་མཁྱེན་པའི་ལམ་དེ་དེའི་གན་ནི་ཡང་འགྲོ་དགོས་རེད། དེ་ཡིན་དུས་རང་གི་སེམས་ལ་བརྟག་དཔྱད་ཡག་པོ་གནང་། ཡང་ནས་ཡང་དུ་དུས་སྐབས་རེ་རེ་ཙམ་མ་ཡིན་པ་ག་དུས་ཡིན་ན་ཡང་སེམས་ཀྱིས་ག་རེ་བསམ་གྱི་འདུག་སེམས་ཀྱིས་ག་རེ་ལས་ཀྱི་འདུག་རང་གི་སྤྱོད་ལམ་ག་རེ་ཡིན་ནའང་གལ་ཆེ་བ་དེ་རེད་མ་གཏོགས། འཇིག་རྟེན་གྱི་ཁམས་འདི་ན་ཉོན་མོངས་པ་རླུང་ལྟར་འཚུབ། སྡིག་པ་མི་དགེའི་ཚོགས་དུ་མ་ཅིག་འཕེལ་འགྲོ་གི་ཡོད་ཀྱི་རེད། སྤྱིར་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་ལ་མི་ཡི་ལུས་རྟེན་དེ་ཁྱད་པར་འཕགས་པ་ཞིག་རེད། ཡིན་ནའང་མི་ཡི་ལུས་རྟེན་ཁྱད་པར་འཕགས་ལས་ཀྱི་རང་གི་ལག་ལེན་ཡང་དག་པ་ཞིག་མ་བསྟར་ན། མི་ལུས་ཁྱད་པར་འཕགས་པ་ཞིག་ཡིན་ཟེར་ནས་ཕན་པ་ག་ཡང་ཡོད་མ་རེད། ག་རེ་ཟེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རང་གི་ལག་ཏུ་ཡོད་ན་ཡང་། ཡིད་བཞིན་ནོར་བུ་ལ་བྱི་དོར་བྱེད། སྤྱོད་པ་སྨོན་ལམ་བཏབ་མ་བྱས་ན་ཡིད་བཞིན་ནོར་བུ་ཆེན་མོ་ཡོད་པ་ཙམ་གྱིས་ཕན་ཐོགས་མ་རེད། དཔེ་དེ་ནང་བཞིན་རང་གི་སེམས་ཡིད་བཞིན་གྱི་ནོར་བུ་འདྲ་བོ་ལྟ་བུ་དེ་རང་གི་རྒྱུད་ལ་ཡོད་འདུག་པ་དེ་ལ་དེ་བླང་དོར་གྱི་ནོར་བུ་ལ་བྱི་དོར་ཡང་དག་པ་བཞིན། རང་གཞན་གྱི་དོན་མ་ལུས་པ་དེའི་ཐོག་ནས་འགྲོ་དགོས་ཀྱི་རེད། དེ་ཡིན་དུས་ཐམས་ཅད་ཀྱིས་རྟོག་དཔྱོད་ཞིབ་འཇུག་ཁ་ཕར་ཁ་བལྟ་ནས། ཨོ་འདི་འགྲོ་སྟངས་ཡག་པོ་འདུག་འདི་འདུག་སྟངས་ཡག་པོ་འདུག་འདི་ཆོས་སྒྲུབ་ཀྱི་འདུག་ཟེར་བཤད་འདུག་པ་ཙམ་གྱིས་མ་ཡིན་པ། རང་གི་སེམས་ལ་ཁ་ཚུར་བསྟན་ནས་ག་རེ་རང་གིས་བྱེད་ཀྱི་འདུག་སེམས་གཏིང་ལས་རང་ལ་ལྐོག་གྱུར་མ་རེད། ཞེས་དུས། ལྟར་སྣང་ཙམ་གྱིས་མ་ཡིན་པ་ཞིག་ཡིན། སྙིང་ཐག་པ་ནས་ག་དུས་ཀྱང་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲའི་གཟབ་གཟབ་གནང་རོགས་གྱིས། དེའི་ནང་ནས་ད་སུ་ཡང་མིན། བླ་མ་གྲྭ་པ་ཡིན་ན་འདྲ། མི་མང་ཡིན་ན་འདྲ། ཐམས་ཅད་ཀྱིས་རྟོག་དཔྱོད་བྱེད་ཡ་དེ་རང་གི་སེམས་ལ་བརྟག་དཔྱད་བྱེད། མི་ལ་ཕར་སྐྱོན་བཏགས་གཅིག་རེད་གཉིས་རེད་ཟེར་མ་འདུག་པ་ཞིག་རང་གིས་རང་ལ་སྐྱོན་བཏགས། རང་གིས་རང་དམའ་ཕབ། སེམས་ཀྱི་ང་རྒྱལ་ཐམས་ཅད་མར་བཅག་རེད། ག་དུས་ཀྱང་ཟེར་ཡ་དེ་གལ་ཆེན་པོ་རེད། མ་གཏོགས་ང་ཚོ་ལ་ཏོག་ཙམ་ཅིག་བསམ་ངན་སྒྲུབ་ཡིན་ན་འདྲ། ང་རྟོགས་པ་ཉམས་ལེན་གྱི་སྐོར་ཡིན་ན་འདྲ། ཡོད་ས་རེད། ང་འདི་འདྲས་ཀྱི་ཡོད་བསམ། ཁ་ཁས་ཁ་ཁས། ག་རེ་ཟེར་གི། བློ་ཕུགས་འདྲ་བཤད་ནས། ཨོ་དེ་འདྲས་ཞིག་བྱེད་ཡ་དེ་ད་ང་ཚོའི་ལུགས་སྲོལ་རྩ་བ་འདྲ་བ་དེ་འདྲས་རེད་འདུག་གི་རེད་བ། དེ་འདྲས་མ་ཡིན་པ་དེ་ནི། ཆོས་སྒྲུབ་ཟེར་ཡ་དེ་ནི། རང་རང་སོ་སོའི་སེམས་ལ་ཕན་ཐོགས་པ་ཅིག་བྱེད་ཐུབ་ན་དེ་དུས་ཆོས་སྒྲུབ་ཀྱི་ཡོད་རེད། ཆོས་འགྲུབ་ཀྱི་ཡོད་རེད། དེ་མ་ཡིན་པ་ཅིག་ཁ་ཏོན་འདྲ་མི་འདྲ་ག་ཚད་ཅིག་འདོན་ནའང་རང་གི་སེམས་ལ་མ་ཕན་ན། ཞེ་ལོང་འདྲ་ཅིག་སྙན་ངག་སྦྱོང་བ་འདྲ་ཅིག་རེད། ཨོ་དེ་འདྲས་མ་རེད་པ་ཅིག་ནི། ག་དུས་ཡོང་ན་ཡང་ རང་གི་སེམས་ལ་བརྟག་དཔྱད་བྱེད། ལེགས་པའི་གཉེན་པོ། རང་གི་སེམས་ལ་བཤད་ཡ་དེ་གལ་ཆེ་ཤོས་དེ་རེད། རང་ལ་ཡོན་ཏན་ག་རེ་འདུག་སྐྱོན་ག་རེ་འདུག་ཞིབ་འཇུག་ཡག་པོ་ཞིག་བྱས་དང་། ཡོན་ཏན་ག་ཚོད་ཡོད། སྐྱོན་ག་ཚོད་འདུག་རང་རང་སོ་སོ་ཧ་གོ་གི་རེད། ང་ཚོ་ལས་དང་ཉོན་མོངས་པ་གིས་སྤུ་ཟིང་ཞིག་འདུག་འདུག་ཡོད་པའི་གང་ཟག་ཅིག་རེད་མ་གཏོགས། སྤངས་རྟོགས་ཡོན་ཏན་མཐར་ཕྱིན་ཕུན་སུམ་ཚོགས་པ་ཅིག་ང་ཚོ་ལ་ཡོད་མ་རེད། མེད་པ་དེ་ལ་ཅིག་ཆེན་པོ་ཅིག་ཡིན་སྣང་འདྲ་ཅིག་ཆགས། མི་ཅིག་རྒས་ནས་སྦོམ་བཤད་འདྲ་བྱེད་གསུངས་དུས། རང་གིས་རང་སྡིག་པ་བསགས་ཡ་འདྲ་ཅིག་རེད་མ་གཏོགས། མེད་པ་རེད་གི་ཡོད་རེད། དེ་འདི་ག་དུས་ཀྱང་རང་གི་སེམས་དེ་མར་འདུལ་ཐུབ་པ་ཅིག་ཉིན་མཚན་དུས་དྲུག་ཏུ་གལ་ཆེ་བ་དེ་རེད། ཆོས་སྒྲུབ། ཆོས་བྱེད་དགོས་སོ། མཚམས་འདི་ན་འོ་ཆོས་ད་ཞིག་རེད། ཡིན་ན། ཞེ་དྲག་ཅིག་ཡང་དག་པ་ཅིག་རེད་གི་མ་རེད། གཞན་དག་ཀྱང་ལུས་ལ་གོས་ལོག་ཡག་པོ་གྱོན། འདྲ་ཆགས་པ་འདྲ་ཞིག་གསུངས་འདུག་ལས་ནོ། རང་གི་སེམས་དེ་ཅིག་འདུལ་མ་ཐུབ། ཕན་ཐོགས་གང་ཡང་ཡོད་མ་རེད། སང་ཉིན་ཤི་འགྲོ་ཡི་གནས་སྐབས་སུ། ལུས་ཀྱི་འབྱུང་བ་ཐམས་ཅད་བསྡུས། དབུགས་ཐམས་ཅད་ཆད་དེ་འདྲ་བཟོ་བའི་གནས་སྐབས་སུ། སེམས་ཁོ་རང་གི་དེ་ནི་ཕྱི་མའི་ལམ་པོ་ཆེ་ནས་འགྲོ་ནས། བདེ་སྡུག་ག་རེ་ཡོད་ན། སེམས་ཀྱི་ཐོག་ནས་མྱོང་དགོས་པ། དེ་ཡིན་ཐམས་ཅད་གཟབ་གཟབ་གནང་དགོས་ཏེ། དེ་དེ་རིང་སྐབས་སུ་བབ་པ་དེ། གནམ་ཆོས་མི་འགྱུར་རྡོ་རྗེ་འཆང་གིས་གསུངས་བཞག་པ་ཅིག་རྫོགས་པ་ཆེན་པོའི་ཁྲིད། དེ་ལ་དེ་ནི་སྔོན་འགྲོ་དངོས་གཞི་ལ་སོགས་པ་མང་པོ་ཡོད་པ་རེད། དེ་ཡིན་ནའང་ད་ལྟ་སྔོན་འགྲོའི་དུས་སྐབས་གཙོ་བོ་དེ་བཞིན་ཡོད་རེད། སྔོན་འགྲོ་འདི་ག་རེ་ཟེར་ན། ཆོས་གང་དང་གང་སྒྲུབ་ནའང་ཐོག་མར་སྔོན་འགྲོ་དེ་གལ་ཆེ་བ་རེད། སྔོན་འགྲོ་དེ་གིས་རང་གི་རྒྱུད་དེ་མར་སྦྱོང་ཐུབ་པ་ཞིག་དང་། སེམས་རྒྱུད་དེ་འདུལ་ཐུབ་པ་ཞིག་འཁོར་བ་ལ་ཞེན་ཆགས་མི་བྱེད་པ་ཞིག་འོ་དེ་ཉམས་དང་རྟོགས་པ་ཐམས་ཅད་དེ་གི་ནས་ཡར་འཕེལ་ཐུབ་དགོས་པ། ཆོས་ཐམས་ཅད་ཀྱི་རྩ་བ་འདྲ་བོ། ཆོས་ཐམས་ཅད་ཀྱི་ཨ་མ་འདྲ་བོ། དེ་སྔོན་འགྲོ་རེད། དེང་སང་ཕལ་ཆེར་ཅིག་གིས་སྔོན་འགྲོ་ལ་རྩ་ཆེན་མི་བཟོ་ནས། ཡང་རྫོགས་པ་ཆེན་པོ་འདྲ་དང་དེ་འདྲ་ཅིག་གིས་ནི་ཆོས་ཞུ་དགོས་སྣང་འདྲ་ཐམས་ཅད་ཅིག་གིས་ཆགས་ཀྱི་ཡོད་རེད། ཡིན་ནའང་རྫོགས་པ་ཆེན་པོ་ཆོས་ཞུ་དེ་འདྲ་ཅིག་བྱེད་དགོས་ནའང་། གཙོ་བོ་མིང་གི་སྔོན་འགྲོ་དེ་ཡང་དག་པ་ཅིག་མེད་ན། ལམ་མཐོན་པོ་ཅིག་གི་ནི་དོ་ནུབ་ཀྱི་གསུང་རེ་གི། ང་ཚོ་ཕ་ཡུལ་དམ་པའི་བཤད་ཀྱི་མགོ་མཐོ་སའི་སྟེང་ན་སྐེ་ཕྲ་སའི་ཆེད། སང་ཉིན་འགྲོ་རན་དུས་ག་ཡང་མེད་ངེས་ཤིག་འགྲོ་དགོས་ངེས་ཆགས་ཀྱི་རེད། དེ་ཡིན་དུས་སྔོན་འགྲོ་དེ་རྩ་ཆེན་པོ་བྱེད་དགོས་པ་ཅིག་ཉམས་ལེན་ལྟེ་བ་འདྲ་པོ་དེ་སྔོན་འགྲོ་གི་བྱེད་དགོས་རེད། སྔོན་འགྲོ་ནི་བརྟན་པོ་ཡག་པོ་ཅིག་ཡར་རེད་སོང་ན། དེ་འདྲ་ཆོས་ཐམས་ཅད་ཀྱི་ག་རེ་ཡིན་ནའང་ལམ་འགྲོ་ཡག་པོ་ཡོད་རེད། སྔོན་འགྲོ་དེ་ཐེ་རི་ཐོ་ར་ཅིག་རེད་མ་གཏོགས་མ་གཞི་སྔོན་འགྲོ་ལ་དོ་སྣང་མ་བྱེད། བསམ་བློ་མ་གཏོང་ན། དེ་ཆོས་ཡན་ཆོས་ཀྱི་ཆོས་ཐམས་ཅད་དེ་ནང་ནས་ཐེ་རི་ཐོ་ར་ཡ་རེ་ཡོད་རེད། དེ་འདྲ་གི་འགྲོ་གི་རེད། དེ་ཡིན་དུས་སྔོན་འགྲོ་དེ་རྩ་བ་འདྲ་པོ་དེ་བཤད་དགོས་ཡ་དེ་རེད། ཨོ་ད་དེ་འདྲ་ཅིག་བྱས་དེ་ནི་དེ་ཡིན་དུས་ད་སྐབས་སུ་བབ་པ། སངས་རྒྱས་ལག་བཅངས་ཀྱི་ཁྲིད་ཀྱི་རིམ་པ། ཐོག་མའི་རྫོགས་པ་ཆེན་པོའི་སྟོན་པ་དཔལ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། སྐབས་སུ་བབ་པ་འདིར། གནམ་ཆོས་ཐུགས་ཀྱི་གཏེར་ཁ། སྙན་བརྒྱུད་ཟབ་མོའི་སྐོར་ལས་གནམ་ཆོས་ཟེར་ཡ་དེ། སྤྲུལ་སྐུ་མི་འགྱུར་རྡོ་རྗེ་གིས་ཡི་དམ་གྱི་ལྷ་ཐམས་ཅད་ཞལ་གཟིགས་ནས་ད་ལྷ་ཐམས་ཅད་བར་སྣང་ཁམས་ནས་བཞུགས་ནས། དེ་ནས་སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་ཞལ་ནས་སྙན་དུ་བརྒྱུད་ནས་ཆོས་གསུངས་བཞག་པ་དེ་ནི་གནམ་ཆོས་ཟེར་དེ་ཟེར། སྙན་བརྒྱུད་ཟབ་མོའི་སྐོར་སྤྲུལ་སྐུ་མི་འགྱུར་ཡི་དམ་གྱི་ལྷ་རྣམས་ཀྱི་ནང་ནས་དེ་སྤྲུལ་སྐུ་མི་འགྱུར་རྡོ་རྗེ། ཞལ་ནས་སྙན་དུ་བརྒྱུད་པ་དེ་དེ་རེད། དེ་ལྟ་བུའི་ཟབ་མོའི་ཆོས་སྐོར་འདི་ལའང་། ཐེག་པ་ཆེན་པོའི་ཁྲིད་སངས་རྒྱས་ལག་བཅངས་ཞེས་བྱ་བ་དེ་ནི་བཤད་པར་བྱེད་པ་ལ། དང་པོ་ཆོས་ཀྱི་ལོ་རྒྱུས་འཆད་དགོས། རྒྱུད་ཉི་ཟླ་ཁ་སྦྱོར་ལས་གསུངས་པ། ལོ་རྒྱུས་དོན་ནི་མ་ཤེས་ན། གསང་ཆེན་ངེས་པའི་བཀའ་འདི་ལ། ཡིད་མི་ཆེས་པའི་སྐྱོན་འདུག་ཆོས་ཀྱི་གནས་ལུགས་འགྲོ་སྟངས་ཐེག་རིམ་ཐམས་ཅད་ཅིག་ཏུ་ཡག་པོ་ཞིག་མ་ཤེས་ན། དེ་ག་ཚོད་ཅིག་མ་ཤེས་ཡོད་པ་དེ་ཁོ་ཅིག་སེམས་ལ་ཐེ་ཚོམ་ཟ་བ་དང་ཡིད་མི་ཆེས་པ་དེ་འདྲ་འདི་སྐྱོན་ཡོད། དེ་ཡིན་དུས་ལོ་རྒྱུས་རྒྱས་པར་བཤད་དགོས། དེ་ལ་ལོ་རྒྱུས་བཤད་པར་བྱེད་པ་དེ་ལའང་། ཆོས་སྤྱིའི་ལོ་རྒྱུས་མདོ་ཙམ་བཤད་པ་དེ་དང་། རྫོགས་པ་ཆེན་པོའི་ལོ་རྒྱུས་རྒྱས་པར་བཤད་པ་དང་། ཁྱད་པར་དུ་གནམ་ཆོས་སངས་རྒྱས་ལག་བཅངས་འདི་ཡི་ལོ་རྒྱུས་བཤད་པ། འོ་ད་དེ་ལ་དེ་ནི་ཡང་ཆོས་ལ་ཡིད་ཆེས་པའི་ཆོས་དེ་ཀྱི་ཕུགས་དེ་ལུང་ལ་བརྟེན་ཏེ་ལུང་ཁུངས་བཤད་པ་དང་། དེ་ལ་ཡང་དེ་ནི་ཕྱི་ནང་གི་རྩོད་པ་ཐམས་ཅད་ཟློག་པར་བྱེད་པ་དེ། རྩོད་པ་སྤོང་བར་བྱེད་པ་དེ། ལྔ་ཡི་དང་པོ། བདག་ཅག་གི་སྟོན་པ། ཤཱཀྱ་ཐུབ་པ་འདི་ཉིད་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་སངས་རྒྱས་པ་ཞིག་རེད་ཡིན་གསུངས། སངས་རྒྱས་ནས་དེ་ནི་ག་རེ་གདུང་རེད་ཟེར་ན། གང་ལ་གང་འདུལ་གྱི་ཆོས་ཀྱང་སྟོན་པ་ཡོད། བསྐལ་པ་བྱེ་སྟོང་བསམ་གྱིས་མི་ཁྱབ་པ། དེ་ཡི་གྲངས་ནི་སུས་ཀྱང་བཟུང་ནུས་མེད། བསྐལ་པ་བྱེ་བ་སྟོང་ཕྲག་མེད་པ་གྲངས་ཀྱིས་མི་ལང་བ། དེ་འདྲའི་ཅིག་གྱུར་ནས། བྱང་ཆུབ་དམ་པ་སངས་རྒྱས་ཀྱི་གོ་འཕང་དེ། སློབ་པའི་སངས་རྒྱས་ཁོང་གིས་བརྙེས་པ་ཡིན། དེ་ལ་བརྟེན་ནས་ཁོང་གིས་ཐོབ་ནས། རྟག་ཏུ་ཆོས་ཀྱི་འཁོར་ལོ་སེམས་ཅན་རྣམས་ཀྱི་དོན་དུ་ཆོས་ཀྱི་འཁོར་ལོ་གྲངས་མེད་པ་རབ་ཏུ་བསྐོར་བར་བྱེད་པ་ཡིན་ཞེས་གསུངས་ཏེ། དེ་ཡང་སྤྱིར་ཧེ་རུ་ཀ་འཁོར་ལོ་སྡོམ་པའི་རྒྱུད་ལས་རྣམས་ཀྱང་བདག་ཅག་གི་སྟོན་པ་འདི་ཐོག་མ་མེད་པ་ནས་སངས་རྒྱས་པ་ཞིག་རེད། སངས་རྒྱས་མ་ཐག་ཏུ་ག་རེ་མཛད། བདེ་མཆོག་གི་རྒྱུད་རྒྱས་པར་གསུངས་པ། འོ་དེའི་ཆོས་གསུངས་ཡོད་པ་དེ་ནི་སེམས་ཅན་རྣམས་ཀྱི་བསོད་ནམས་ཀྱི་དབང་གིས་རེས་འགའ་ནི་དར་ཞིང་རྒྱས་ལ། རེས་འགའ་ནི་ནུབ་པར་འགྱུར་རོ། འདི་ན་དོན་ཆ་ད་དུ་ཡོད་དུ་མེད་དེ། སེམས་ཅན་གྱི་བསོད་ནམས་ཀྱིས་གསུངས་ཟིན། རྫོགས་པ་ཆེན་པོའི་ནང་ནས་ཀུན་ཏུ་བཟང་པོ་རང་བྱུང་གི་སངས་རྒྱས་གསུངས་པ་དེའོ། དོན་གཅིག་རེད། དེ་ལ་མདོ་སྡེ་རྣམས་ཤེས་རབ་ནང་ནས་དེ་ནི་ཐུབ་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་ལ། བསྐལ་ཆེན་གྲངས་མེད་ཙམ་དུ་ཚོགས་བསགས། དེ་ནས་སངས་རྒྱས་པར་གསུངས་པ་ནི། སྤྱིར་ཆོས་ལ་དྲང་དོན་ཟེར་བ་ཅིག་རེད། ངེས་དོན་ཟེར་བ་ཅིག་རེད། དྲང་དོན་ཟེར་བ་དེ་སེམས་ཅན་རྣམས་ཀྱི་སྣང་ངོ་ནས་ཡིན་དུས། དྲང་དོན་ངོས་ནས་ཡིན། དེ་ལྟ་བུའི་ཚུལ། དྲང་དོན་གྱི་ཆོས་ཚུལ་བསྟན་པ་ཙམ་རེད་མ་གཏོགས་དོན་ནི་ཡེ་ནས་མངོན་པར་སངས་རྒྱས་པ་ཡོད་རེད། འོ་ན་སྟོན་པས་འགྲོ་བ་གང་ལ་གང་འདུལ་གྱི་ཆོས་ཇི་ལྟར་བསྟན་ཟེར་ན། བཅོམ་ལྡན་འདས་ཆོས་སྐུའི་ཚུལ་གྱིས་བཀའ་རྫོགས་པ་ཆེན་པོའི་རྒྱུད་སྡེ་ཡོ་ག་རྣམ་གསུམ་ལ་གསུངས་པ། དེ་ན་དང་དེ་ནི་ཆོས་སྐུའི་བསྟན་པ། ལོངས་སྐུའི་བསྟན་པ་ནི་རྣམ་སྣང་ལ་སོགས་པ་ལོངས་སྤྱོད་རྫོགས་པའི་སྐུར་བཞེངས་ནས་ཀྲི་ཡ་ཡོ་ག་ཨུ་པ་ཡོ་ག་འདི་གསུམ་གསུངས་པས། དེ་ན་གསུངས་ཡོད་པ་དེ་ནི་ལོངས་སྐུའི་བསྟན་པ་ཡིན། དེ་རྣམས་ནི་བསྐལ་པ་ཡར་དར་ལ་ཡང་དར་ལ། མི་ཡུལ་ནས་ཆེས་ནུབ་འགྲོ་ནའང་ལྷ་དང་གནོད་སྦྱིན་དང་སྒྲ་སྐད་རྣམས་ཀྱི་ཡུལ་དུ་བསྟན་པ་དང་དེ་དར་བ་དང་། ད་དེ་དག་ཆོས་གསུངས་པའི་སྟོན་པ་སྐྱེ་དུས་ན་སྤྲུལ་སྐུ་སྤྲུལ་པའི་སྐུ་ཕྱག་ན་རྡོ་རྗེ་གསང་སྔགས་ཀྱི་ཆོས་ཐམས་ཅད་བདག་པོ་མཛད་པ་དེ་ཡིན་དུས་དེ་གསུངས་པ་རེད། ཕྱག་ན་རྡོ་རྗེ་ནི་སྐུ་མྱ་ངན་ལས་འདས་པ་ལ་སོགས་པ་མེད་པ་དེ། བཅོམ་ལྡན་འདས་ཆོས་སྐུ་སྤྲུལ་སྐུའི་ཚུལ་གྱིས་སྡེ་སྣོད་གསུམ་གསུངས་པ་ནི་བསྐལ་པ་ཡར་དར་དུས་མི་བྱོན་ལ། སྟོན་པ་ཡང་སྐུ་མྱ་ངན་ལས་འདས་སུ་སྟོན་པ་རེད། ཆོས་ཀྱང་བསྟན་པའི་གནས་ཚད་རྫོགས་ནས་ནུབ་པར་གསུངས་པ། འོ་དེ་ན་སོགས་གྲངས་འདྲེན་གྱི་དགེ་ལེགས་སུ་བྱས་ཏེ་ཡོང་གི་ཡོད་རེད། དེ་ལ་ད་ལམ་ སྐབས་སུ་བབ་པ་འཆད་པར་བྱ་བ་ནི། ཆོས་སྐུའི་བསྟན་པ། ཐེག་པ་དགུ་ཡི་ཡང་རྩེ། རྒྱལ་མཚན་གྱི་སྐེ་ནས་ཏོག་བཙུགས་པ་ལྟ་བུ། བཀའ་རྫོགས་པ་ཆེན་པོ་ཡིན། དེ་ཡང་ཉན་ཐོས་རང་རྒྱལ་བྱང་སེམས་གསུམ། གང་ཟག་དབང་པོ་དམན་ལ་དགོངས། ཀྲི་ཡ་ཨུ་པ་ཡོ་ག་གསུམ། གང་ཟག་དབང་པོ་འབྲིང་ལ་དགོངས། མ་ཧཱ་ཨ་ནུ་ཨ་ཏི་གསུམ། གང་ཟག་དབང་པོ་རབ་ལ་དགོངས་ཞེས་གསུངས་པ་སོགས་ཆོས་ཀྱི་ནི། ག་རེ་ཟེར་གི་རེད། ངོས་འཛིན་འདྲ་བོ་དང་དེ་འདྲ་ཡིན། དེས་ན་ཐེག་པ་འོག་མ་འོག་མ་རྣམས་གོང་མའི་གོང་མའི་ལམ་དུས་ཏེ། ཐེག་པ་འོག་མ་ནི་ཉན་ཐོས་ནས་བཟུང་སྟེ་ཟེར་གི་རེད་ད། ནི་གོང་མ་ཐེག་པ་ཆེན་པོའི་ཆོས་ཀྱི་བར་དུ། གོང་ནས་གོང་ཡར་སྐྱེད་པར་བྱེད་པའི་གོང་མའི་ལམ་དུས་ལྟ་བུ། དེ་ལྟར་སྐས་ཀྱི་རིམ་པ་ནི་ཐེག་པ་དང་དུ་བསྟན་པ་སྐས་ཀྱི་མཐོན་པོ་རེ་རེ་ཁྱེད་རང་ཡར་རེ་རེ་ཡར་རེ་རེ་ཡར་མཐོ་འགྲོ་གི་རེད། དེ་བྱས་ཏེ་དེ་ནང་གི་དེ་ཐེག་པ་ཐམས་ཅད་དེའོ། དེ་འདྲ་ཅིག་ཡིན་གསུངས། ད་གཉིས་པ་རྫོགས་པ་ཆེན་པོའི་རྒྱུད་ལོ་རྒྱུས་རྒྱས་པར་བཤད་པ་འོ་དེ་ཡིན། དེ་ལའང་། དེ་ལོ་རྒྱུས་རྒྱས་པར་བཤད་པ་ལའང་དང་པོ་སྐུ་གསུམ་གྱི་རྣམ་གཞག་དེ་དགུར་དབྱེ་བ་སྟེ། ཆོས་སྐུ་ཆོས་སྐུ་ཀུན་ཏུ་བཟང་པོ། ཆོས་སྐུ་ལོངས་སྐུ་རྡོ་རྗེ་འཆང་ཆེན་དང་། ཆོས་སྐུའི་སྤྲུལ་སྐུ་རྡོ་རྗེ་སེམས་དཔའ། འོ་དེ་དང་རེད། ལོངས་སྐུའི་ཆོས་སྐུ་ལའང་། ལོངས་སྐུའི་ཆོས་སྐུ་རྣམ་པར་སྣང་མཛད་ཆེན་པོ་དང་། ལོངས་སྐུའི་ལོངས་སྐུ་བདེ་བ་རིགས་ལྔ་ལ་སོགས་པ་དང་། ལོངས་སྐུའི་སྤྲུལ་སྐུ་ཞི་ཁྲོའི་ལྷ་ཚོགས་ཐམས་ཅད་གྲངས་མེད་པ་འོ་དེ་འདྲ་ཅིག་རེད། ད་སྤྲུལ་སྐུའི་སྐབས་ན་ཡིན་ནའང་། སྤྲུལ་སྐུའི་ཆོས་སྐུ་རྡོ་རྗེ་སེམས་དཔའ་སྣང་བ་མཐའ་ཡས། སྤྲུལ་སྐུའི་ལོངས་སྐུ་ཐུགས་རྗེ་ཆེན་པོ་ལ་སོགས་རིགས་གསུམ་མགོན་པོ། སྤྲུལ་པའི་སྤྲུལ་སྐུ་འགྲོ་བ་རིགས་དྲུག་འདུལ་བར་བྱེད་པའི་ཐུབ་ཆེན་དྲུག་དང་སློབ་དཔོན་པདྨ་འབྱུང་གནས་ལ་སོགས་པ་ཡིན། དེ་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལས་རང་རང་སོ་སོ་གསུམ་རེ་གསུམ་རེ་བྱེད་ཀྱི་རེད། དེ་ཡོང་གི་རེད། དེ་ལའང་ཅུང་ཟད་རྒྱས་པར་སྤྲོ་ན། ཆོས་དེ་མ་ཡིན་གཞན་པའི་དུས་སུ་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། ཀུན་རྫོབ་སྙན་ངག་བརྒྱུད་པ། གཏེར་ཆེན་མེ་ལོང་མའི་བརྒྱུད་པ། མཁའ་འགྲོ་གཏད་རྒྱ་བརྒྱུད་པ། བཀའ་བབས་བདུན་གྱི་བརྒྱུད་པ་ཞེས་བྱ་བ་ནི་ཆོས་བརྒྱུད་པའི་ཚུལ་རྣམས་སུ་ཡོད་པ་རེད། དང་པོ། རྒྱལ་བ་དགོངས་པའི་བརྒྱུད་པ་ཟེར་བ་ནི། ཡེ་ཐོག་དང་པོའི་སངས་རྒྱས། བསྐལ་པ་གྲངས་མེད་པ། ལོ་ཟླ་དང་། བརྗོད་ཀྱིས་མི་ཤེས་པའི་གོང་རོལ་དུ། སངས་རྒྱས་དང་སེམས་ཅན་རིས་སུ་མ་ཆད་པ་ཐམས་ཅད་ཀྱི་འདྲ་འདྲ་འདྲ་ཡོད་པའི་དུས་སྐབས་ན། དེ་ཡིན་དུས་ས་མཚམས་བཟུང་དུ་མེད་པས་ན། ཀུན་ཏུ་བཟང་པོ་འཁྲུལ་མ་མྱོང་བ། རང་ཉིད་ཀྱི་གཞི་ཡེ་ཤེས་གདོད་མའི་གནས་སུ་མངོན་པར་སངས་རྒྱས་ཏེ་རང་ངོ་རང་གིས་ཤེས་ཏེ། མངོན་པར་སངས་རྒྱས་ཏེ། དེ་ལའང་ཡེ་ཤེས་ཚུར་འདུ་ཡར་ཕར་འགྲོ་ཡང་མེད་འགྲོ་ཡང་མེད་པ་སྟེ། ཡེ་ནས་རྣམ་པར་དག་པ་དེའི་ངང་ནས་བཞུགས་སོ། གཞུང་རྒྱུད་ལས། སངས་རྒྱས་ཀུན་ཡང་སྔར་སངས་རྒྱས། ད་དེ་ཡན་ཆད་སངས་རྒྱས་ཟེར་མིང་མེད་པ་དང་། དེ་ནས་དེ་འདྲའི་ཅིག་གི་དུས་སྐབས་ནས་སངས་རྒྱས་བཞག་པ་དེ་འདྲ་ཅིག་རེད། མཚན་བརྒྱད་ལས་ཡང་དང་པོའི་སངས་རྒྱས་རྒྱུ་མེད་པ་དང་། ཞེས་གསུངས་པ་དང་། རྫོགས་པ་ཆེན་པོའི་གཞུང་རྣམས་ལའང་དུས་གསུམ་སངས་རྒྱས་ཀུན་གྱི་སྤྱི་མེས་ལ། ཐམས་ཅད་ཀྱི་ང་ཚོ་བོད་ཀྱི་སྐད་ན་ཨ་མྱེས་ཟེར་བ་ཅིག་ཡོད་རེད་པ། དཔེ་དེ་ནང་གི་སངས་རྒྱས་ཐམས་ཅད་ཀྱི་སྤྱི་མེས་འདྲ་པོ་ཐོག་དེ་ཡིན། བླ་མ་མེད་པའི་གོང་རོལ་ན་སངས་རྒྱས་ཀུན་ཏུ་བཟང་པོ་རེད། བླ་མ་མེད་པའི་གོང་རོལ་ན་སངས་རྒྱས་ཀུན་ཏུ་བཟང་པོ་ཞིག་ཡོད། དེ་ལ་སོགས་པ་གསུངས་པའི་དོན་ནོ། དེར་དུས་ཚོད་དེ་ཡི་ནང་དུ་སེམས་ཅན་ཐམས་ཅད་ཀྱིས་རང་གིས་རང་ངོ་མ་ཤེས། གཟུང་འཛིན་གྱི་སྟེང་དེ་དེ་ནས་འཁྲུལ་ཏེ། དེ་ནས་འཁོར་བ་འགྲོ་བ་རིགས་དྲུག་ཟེར་སྟངས་དེ་མར་འཁྱམས་ཡོད་པ་དེ་རེད། དཔལ་ཀུན་ཏུ་བཟང་པོ་ཆོས་སྐུ་སྟོང་པའི་ངང་ནས་གཟུགས་ཀྱི་སྐུར་བཞེངས་ཏེ། ཆོས་སྐུ་སྟོང་པ་ཆེན་པོའི་ངང་ནས་ཐུགས་སྙིང་རྗེ་ཆེན་པོ་ འོ་དེ་འདྲའི་གི་ངང་ནས་གཟུགས་ཀྱི་སྐུར་བཞེངས་ཏེ། སྤྲུལ་པའི་འཁོར་ཞི་བ་དང་ཁྲོ་བོ་དཔག་ཏུ་མེད་པ་རྫོགས་པ་ཆེན་པོའི་ཆོས། ཟེར་གྱི་ས་བོན་གྱི་རྒྱུད་ལ་སོགས་པ། གྲགས་སྟོང་བརྗོད་པ་དང་བྲལ་བ་མ་གསུངས་བཞག་པ་ཅིག་མེད་པ་འདྲ་པོ་ཅིག་ལས་བརྗོད་པ་དང་བྲལ་བའི་ངང་ནས་དགོངས་པས་མ་སེམས་ཅན་ཐམས་ཅད་བྱིན་གྱིས་བརླབས། འོ་དེ་འདྲ་ཅིག་རེད། ཀུན་ཏུ་བཟང་པོ་རང་གི་ཐུགས་ཀྱི་རྒྱུད་ཡེ་ཤེས་ལྔ་ཡི་སྣང་ཆ་ལ་དག་པའི་ཞིང་ཁམས་ལྔར་རྒྱལ་བ་རིགས་ལྔ། དབུས་བསྡུས་པ་བཀོད་པ་ཤར་མངོན་པར་དགའ་བ་ལ་སོགས་པ་ཞིང་ཁམས་དང་། རིགས་ལྔའི་འཁོར་ཚོགས་བཅས་པ་ཐམས་ཅད་ཀུན་ཏུ་བཟང་པོ་ཐུགས་ཀྱི་འོད་ཟེར་ཐུགས་ཀྱི་དགོངས་པ་ལས་རྩལ་ལས་ཞུགས་བཞག་པ་དེ་རེད། འཁོར་རྣམས་ལ་དགོངས་པ་བརྗོད་དུ་མེད་པ་ཆོས་སྟོན་ཏོ། དེའི་འཁོར་རྣམས་ལ་ཀུན་ཏུ་བཟང་པོ་ཆོས་གསུངས་བཞག་པ་མེད་པ་ཅིག་ལས་དགོངས་པས་བྱིན་གྱིས་བརླབས་ནས་ཐམས་ཅད་རྒྱུད་ལ་ཆོས་སྟོན་ཏོ། རྒྱལ་བ་རིགས་ལྔ་དེ་ལས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་གྲངས་མེད་པ་རྣམས་སུ་ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ལ། རྒྱལ་བ་རིགས་ལྔའི་དཀྱིལ་འཁོར་དཔག་ཏུ་མེད་པ་སྣང་བས་འགྲོ་བའི་དོན་མཛད་པ་ཞིག། ཕྱོགས་བཅུའི་འཇིག་རྟེན་ཁམས་གྲངས་མེད་པ་འགྲོ་བ་རིགས་དྲུག་སོ་སོའི་ཐུབ་པ་དྲུག་སྤྲུལ་ནས་དེ་རྣམས་ཀྱིས་ཀྱང་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དོན་མཛད་པ། དེ་ལྟ་བུའི་མཛད་པའི་ཚུལ་ནི་རྡོ་རྗེའི་ལྗགས་ཀྱིས་ཀྱང་བརྗོད་མི་ནུས་པ་འདྲ་བ་ཧ་ཅང་རྒྱ་ཆེ་བ་འོ་དེ་འདྲ་ཅིག་བརྗོད་དཀའ་བ་ཡིན་ལ། ད་སྐབས་སུ་བབ་པ་རེ་ཞིག་འཇིག་རྟེན་མི་མཇེད་པའི་ཞིང་འདིར། དེ་ནི་སྤྲུལ་པ་འཕྲོ་ཚུལ་མ་བཤད་ན། དང་པོ། ཐུགས་ཀྱི་བྱིན་རླབས་ཀྱིས་མཆོག་གི་སྤྲུལ་པའི་སྐུ། གསུམ་སྟེ་སེམས་ཅན་རྣམས་ཀྱི་བསོད་ནམས་ལས་བྱོན་ཡོད་པ། སྐུ་ངོ་སངས་རྒྱས་ཀྱི་ཐུགས་ཀྱི་བྱིན་རླབས་ལ་བརྟེན་ཡོད་པ་སྐུ་གསུམ་སྟེ། རིན་པོ་ཆེ་101་ལས་གྲུབ་ཡོད་པ་དེ་སངས་རྒྱས་ཀྱི་སྐུ། ཁྲུ་གང་བ་འདྲ་ཅིག་བཤད་ཡོད། གང་ཡིན་ན་དེ། རང་བྱུང་གྲུབ་ཡོད་པ་ཅིག་རེད་མ་བཟོས་ཡོད་པ་བླུགས་ཡོད་རེད་དེ་མ་རེད། ཆོས་སྐུ་ཀུན་ཏུ་བཟང་པོ། རྒྱལ་བ་རིགས་ལྔ་དེ་རྣམས་ཀྱི་ཐུགས་ཀྱི་བྱིན་རླབས་ལས་བྱུང་ཡོད་པ། སངས་རྒྱས་སྤྲུལ་པའི་སྐུ་སངས་རྒྱས་ཀྱི་སྐུ་དང་། དེ་ནས་དེ་སྐུ་དང་། གསུང་རང་བྱུང་བསྟན་པ་གཅིག་པའི་རྒྱུད། བསྟན་པ་གཅིག་པའི་རྒྱུད། ད་ཕར་བཤད་སོང་ཟེར་ན། ཡི་གེ་པོ་ཏི་འདྲ་བཤད་དགོས་རེད་བ། ཡིན་ན་ཆོས་ཀྱི་མཛོད་དེ་འདྲ་ཅིག་ཆོས་ཉིད་ཀྱི་རྡོ་རྗེ་ཕྱོགས་གང་བ་ཐུགས་ཀྱི་རྟེན་ཏེ། ཆོས་ཉིད་ཀྱི་ངོ་བོ་རྡོ་རྗེ་ཕྱོགས་གང་བ། རྡོ་རྗེ་ཁྲུ་གང་བ་འདྲ་ཅིག་བཤད་ཀྱི། གཞལ་བཞི་དང་བྲལ་བ། བསྟན་པའི་བཙས་སུ་གྱུར་གྱུར་སོ། ད་དེ་སྐུ་གསུང་ཐུགས་ཏེ། བསྟན་པའི་བཙས་འདྲ་བོ། བསྟན་པ་འཕྲོ་བའི་གཞི་འདྲ་བོ། བར་སྣང་འོད་ཀྱི་དྲ་བ་ཟེར་གི་རེད། གསུངས་ནས་བཞུགས་ཡོད་རེད། ག་རེ་ཟེར་ན། ཆོས་ག་ན་དར་གསང་སྔགས་ཀྱི་ཆོས་ག་ན་དར་ན་དེའི་ཁ་ལ། དེ་རང་ཐམས་ཅད་བཞུགས་ཡོད་པ་ཅིག་འོ་དེ་འདྲ་ཅིག་རེད། དེ་ཡོད་པ་ཙམ་ཅིག་གིས་སེམས་ཅན་རྣམས་ཀྱི་དོན་རྒྱ་ཆེན་པོ་རང་ཤུགས་ཀྱིས་བྱེད་པ་དང་། དེ་ནས་ཡེ་ཐོག་དང་པོ་སངས་རྒྱས་མངོན་འཕགས་དྲན་པ་དངོས་ཞེས་བྱ་བས་ནི་རྫོགས་པ་ཆེན་པོ་གསུམ་པ། སེམས་ཅན་གྱི་ཁམས་ཁྲག་ཁྲིག་70་སངས་རྒྱས་པ་ནས་བཟུང་སྟེ། དེ་ནས་རིམ་པ་བཞིན་དུ་བསྐལ་པ་རྩོད་ལྡན་ཞེས་བྱ་བ་སངས་རྒྱས་གྲགས་པར་བྱེད་པའི་འཇིག་རྟེན་མགོན་ཞེས་བྱ་བ་ཞིག་བྱོན་ནས་རྫོགས་པ་ཆེན་པོ་གསུངས་པས། བཅུ་ཕྲག་དགུ་སངས་རྒྱས་པ་ཡིན་ཅིང་། སངས་རྒྱས་བསྐལ་པའི་མགོན་པོ་65་ཞེས་བྱོན་པ་རྫོགས་པ་ཆེན་པོ་གསུངས་པ་ལ་བརྟེན་ནས་སེམས་ཅན་ཐོག་མེད་པ་ཚད་མེད་པ་མངོན་པར་རྫོགས་པར་སངས་རྒྱས་པ་ཞིག་རེད། དེ་ཡང་ཞིང་འདིར་བསྐལ་པ་དང་པོ་དགའ་ལྡན་ཞེས་བྱ་བ་ཟེར་བ་ན། སྤྲུལ་པའི་རྡོ་རྗེ་སྤྲུལ་པའི་སྐུ་རྡོ་རྗེ་འཆང་ཆེན་པོ་མེ་ཏོག་པདྨའི་རྒྱན་དུ་རང་བྱུང་དུ་བྱོན་ཏེ། རྡོ་རྗེ་སེམས་དཔའ་དང་འཁོར་ཕྱག་རྡོ་རྗེ་སེམས་དཔའ་དང་ཕྱག་ན་རྡོ་རྗེ་ལ་སོགས་པ་ལ་རྫོགས་པ་ཆེན་པོའི་ཆོས་ ཞལ་ནས་གསུང་སྐྱོར་བ་མ་ཡིན་པར་བསྒོམས་པས་བྱིན་གྱིས་བརླབས་མཛད་པ་རེད། དེ་ནས་རྡོ་རྗེ་འཆང་དེ་ཉིད་ཁྱེའུ་སྣང་བ་ཙམ་པ་བསམ་གྱིས་མི་ཁྱབ་པ་ཞེས་བྱ་བ་ཅིག་སྤྲུལ་ནས། དེའི་འཁོར་བསྐལ་བཟང་གི་སངས་རྒྱས་སྟོང་རྩ་ལྷག་ཆོས་སྒྲ་ཐལ་འགྱུར་རྩ་བའི་རྒྱུད་སོགས་རྫོགས་པ་ཆེན་པོའི་རྒྱུད་17་གསུངས་པ་རེད། དེ་ནས་གནས་མི་མཇེད་འཇིག་རྟེན་གྱི་ཁམས་སུ་ཆོས་གསུང་པ་པོ་སྟོན་པ་འོད་མི་འཁྲུགས་པ་དང་དེ་མར་དུ་གསུངས་ཡོད་པ་དང་། གནས་འོད་ཀྱི་ཕུང་པོ་སྟོན་པ་འཇིགས་པ་སྐྱོབ་ཀྱིས་རྫོགས་པ་ཆེན་པོའི་ཆོས་གསུངས་ཡོད་པ་དང་། གནས་ཕྱོགས་བཅུར་མངལ་དུ་སྣང་བའི་སྟོན་པ་གཞོན་ནུ་རོལ་པ་དཔལ་གསུམ་གསལ་བའི་རྣམ་པར་སྤྲུལ་པ་ཞེས་བྱ་ཆོས་གསུངས་ཡོད་པ་དང་། གནས་འཚོ་བྱེད་གཞོན་ནུའི་གདོང་རུ་སྟོན་པ་རྡོ་རྗེ་འཆང་གིས་རྫོགས་པ་ཆེན་པོའི་ཆོས་འཁོར་བསྐོར་ཡོད་པ་དང་། གནས་གསང་བ་རོལ་པའི་དུར་ཁྲོད་དུ། སྟོན་པ་གཞོན་ནུ་དཔའ་བོ་སྟོབས་ལྡན་རྫོགས་པ་ཆེན་པོའི་ཆོས་འཁོར་བསྐོར་ཡོད། གནས་སྲིན་པོ་རི་རུའི་སྒྲ་སྟོན་པ་དྲང་སྲོང་ཁྲོས་པའི་རྒྱལ་པོ་རྫོགས་པ་ཆེན་པོའི་ཆོས་གསུངས་ཡོད་པ་དང་། གནས་བྱ་རྒོད་ཕུང་པོར་སྟོན་པ་གསེར་འོད་དམ་པས་རྫོགས་པ་ཆེན་པོའི་གསུངས་ཡོད་པ་དང་། གནས་ཚོགས་པོ་གཡོ་མེད་ཀྱི་གནས་སུ་སྟོན་པ་བརྩེ་བའི་རོལ་པའི་རོལ་པའི་བློ་གྲོས་ཀྱིས་རྫོགས་པ་ཆེན་པོའི་ཆོས་འཁོར་བསྐོར་ཡོད། གནས་བྱ་རྒོད་ཕུང་པོར་སྟོན་པ་འོད་སྲུང་དྲེད་པོས་རྫོགས་པ་ཆེན་པོའི་ཆོས་འཁོར་བསྐོར་བ་དང་། གནས་རྡོ་རྗེ་གདན་དུ་སྟོན་པ་མངོན་རྫོགས་རྒྱལ་པོ་རྫོགས་པ་ཆེན་པོའི་ཆོས་གསུང་ཆོས་འཁོར་བསྐོར་བ་དང་། གནས་སེར་སྐྱའི་གནས་སུ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཆོས་འཁོར་བསྐོར་བའི་རྒྱུ་བ་དང་། དེའི་བར་དུ་རྫོགས་ཆེན་གྱི་སྟོན་པ་12་ཟེར། དེ་ནས་གཅིག་གིས་གཅིག་ནས་མར་བརྗོད་དགོས་པ་རེད། དེ་དང་སྟོན་པ་ལོངས་སྐུའི་ཆ་འདྲའི་ཚུལ་ཞུས་པ་ནང་བཞིན་གསང་སྔགས་བླ་ན་མེད་པ་ཁྱད་པར་རྫོགས་པ་ཆེན་པོ་ཁོ་ན་གསུངས་དགོས་པ་འོ་དེ་འདྲ་ཅིག་རེད། སྤྲུལ་སྐུའི་ཆ་ལུགས་སུ་ནང་བཞིན་དངོས་སུ་དེ་འདྲ་གསུངས་མ་རེད། ག་རེ་ཟེར་ན་གདུལ་བྱ་རྣམས་ཐུན་མོང་བ་སྡེ་སྣོད་རྣམས་གསུངས་ལ། ཐུན་མོང་མ་ཡིན་པ་ཡོད་ན་གདུལ་བྱ་རྣམས་ལ་ཧེ་རུ་ཀའི་སྐུ་ལ་སོགས་པ་སྐུར་བཞེངས་ནས་གསང་སྔགས་བླ་ན་མེད་པ་དང་རྫོགས་པ་ཆེན་པོའི་རྒྱུད་གསུངས་པ་ཡིན་ལ། ཐེག་པ་ཐུན་མོང་གི་མདོ་སྡེ་རྣམས་སྟོན་པ་གཞན་དེ་རྣམས་མ་གྲགས་པར་སྡེ་སྣོད་གསུམ་ཟེར། འདུལ་བ་མདོ་སྡེ་མངོན་པ་དེ་གསུམ་མ་གསུངས་པས་ན་མ་བགྲངས་པ་ཡིན་ནོ། དེ་ལ་སྟོན་པ་12་ལས་མ་འོངས་རྒྱ་མཚོ་བྱམས་པ་མགོན་པོ་བྱོན་པའི་བར། རྒྱ་མཚོ་བྱམས་པ་མགོན་པོ་ལ་བཟུང་ནས་བསྐལ་བཟང་གི་སངས་རྒྱས་སྟོང་རྩ་བགྲངས་ནས་ཐལ་བར་མེད་པའི་བར་དུ་སངས་རྒྱས་སྟོང་ཚོ་ཐམས་ཅད་ངོ་བོ་ནི་ཀུན་ཏུ་བཟང་པོ་དེ་ཉིད་ཡིན་ལ། དགོངས་པ་ཆོས་ཉིད་ལ་མ་གཡོས་པར་རིམ་པ་ལྟར་སངས་རྒྱས་སྟོང་ཚོ་རིམ་པ་བཞིན་མར་རྒྱལ་བ་གསུངས་བཞག་པ་དེ་རྣམས་ཀྱི་ཞལ་ནས་གསུངས་བཞག་པའི་ཆོས་དང་ནི་གཙོ་བོ་རྒྱལ་བ་དགོངས་པའི་བརྒྱུད་པ་ཞེས་བྱའོ། དེ་ནས་རིག་འཛིན་བརྡ་ཡི་བརྒྱུད་པ་ཞེས་བྱ་བ་ནི་ཀུན་ཏུ་བཟང་པོའི་ཐུགས་ཀྱི་འོད་ཟེར་ལས་སངས་རྒྱས་42། སྐུ་གསུང་ཐུགས་ཀྱི་འོད་ཟེར་བྱེ་བ་ཕྲག་རེ་རེ་ལའང་རྒྱལ་བ་རིགས་གསུམ་མགོན་པོ་སོ་སོར་སྤྲུལ་ནས། སྤྲུལ་པ་འཇིག་རྟེན་ཐམས་ཅད་ཁྱབ་པར་བྱེད་པའི་ཆོས་བསྟན་ཏེ། དཔེར་ན་རྒྱ་ནག་རི་བོ་རྩེ་ལྔ་ནས་རྗེ་བཙུན་འཇམ་དཔལ་དབྱངས་ལྷ་དང་དྲང་སྲོང་རྣམས་ལ་ཆོས་བསྟན་པའི་ཡིན་པ་ཡིན། དེ་བཞིན་དུ་ལྷོ་ཕྱོགས་རི་བོ་གྲུ་གསུམ་གྱི་རྩེ་ན་འཕགས་པ་སྤྱན་རས་གཟིགས་དྲི་ཟ་དང་ཀླུ་རྣམས་ལ་ཆོས་འཁོར་བསྐོར་བ་དང་། བྱང་ཕྱོགས་གཅོང་རོང་ཅན་གྱི་གནས་ན་གསང་བའི་བདག་པོ་གནོད་སྦྱིན་དང་རིག་འཛིན་རྣམས་ལ་ཆོས་བསྟན་བཞིན་བཞུགས་སོ། དེ་བཞིན་དུ་ནུབ་ཕྱོགས་ཨོ་རྒྱན་དགེ་འདུན་གཙུག་ལག་ན་རྗེ་བཙུན་རྡོ་རྗེ་རྣལ་འབྱོར་མས་དགྲ་བགེགས་དང་ཞིང་སྐྱོང་རྣམས་ལ་ཆོས་བསྟན་བཞིན་བཞུགས་པ་དང་། དེ་བཞིན་དུ་ཡུལ་24གྱི་གནས་ཆེན་རྣམས་སུ་དཔའ་བོ་དང་དགྲ་བགེགས་24གྱི་ཤ་ཟ་དང་ཞིང་སྐྱོང་རྣམས་ལ་ཆོས་བསྟན་བཞིན་བཞུགས་པ་ཡིན། ད་ལྟ་ཡུལ་གནས་ཆེན་དང་ནི་ང་རང་ཚོ་འགྲོ་ན་ཞེས་མཐོང་དུ་མི་དགའ་འདྲ་ཅིག་རེད་མ་གཏོགས་དོན་དུ་དེ་རྣམས་ཐམས་ཅད་ཀྱི་ཤ་ཟ་དང་ཞིང་སྐྱོང་རྣམས་ལ་ཆོས་བསྟན་བཞིན་བཞུགས་ཡོད་པ་ཅིག་དེ་རྣམས་ཐམས་ཅད་ནི་གྲུབ་པ་ཐོབ་པ་མ་གཏོགས་ཐར་པའི་མིང་ནི་ མིག་གིས་མཐོང་བའི་གནས་མེད་པ་འདྲ་བ་དེ་དེ་འདྲ་དེ། དེ་ནས་དཔལ་ཀུན་ཏུ་བཟང་པོའི་སྐུ་གསུང་ཐུགས་ཀྱི་སྤྲུལ་པ། རིགས་གསུམ་མགོན་པོ་སྤྲུལ་ཏེ་བཀའ་རྫོགས་པ་ཆེན་པོའི་ཆོས་མཁའ་འགྲོ་མ་སྔོན་མོ་རལ་པ་ཅན་དེ་གསུངས་ནས་མཁའ་འགྲོ་མ་མུ་ཁྲོ་64་མངོན་པར་རྫོགས་པར་སངས་རྒྱས། དེ་བཞིན་དུ་འཇམ་དཔལ་རི་རབ་ཀྱི་རྩེར་བྱོན་ནས་ལྷ་ཚངས་པ་ལ་བཀའ་རྫོགས་པ་ཆེན་པོ་གསུངས་ནས་ཚངས་པ་འཁོར་འབུམ་ཚོ་དང་བཅས་པ་སངས་རྒྱས་པ་རེད། ལྷ་ཡི་ཁང་རྣམ་པར་རྒྱལ་བའི་ཁང་བཟང་དུ་བྱོན་ནས་ལྷ་དབང་པོ་བརྒྱ་བྱིན་ལ་བཀའ་རྫོགས་པ་ཆེན་པོ་གསུངས་ནས་འཁོར་འབུམ་ཕྲག་གཅིག་སངས་རྒྱས་པ་རེད། ལྷ་གནས་གསུམ་དུ་བྱོན་ནས་ལྷ་ཡི་དབང་པོ་གྲགས་ལྡན་ཆོས་སྐྱོང་ལ་བཀའ་རྫོགས་པ་ཆེན་པོ་གསུངས་ནས་ལྷ་ཡི་རིག་འཛིན་འབུམ་ཕྲག་ལྔ་སངས་རྒྱས་པ་རེད། འཛམ་བུའི་གླིང་དུ་ལས་བརྩམས་པའི་དྲི་མ་མེད་པར་གྲགས་པ་ལ་རྫོགས་པ་ཆེན་པོ་གསུངས་པས་འཁོར་འབུམ་ཕྲག་གཅིག་སངས་རྒྱས་པ་ཞིག་རེད། དེ་ནས་སྤྱན་རས་གཟིགས་འོག་ཕྱོགས་རྒྱ་མཚོའི་སྟེང་དུ་བྱོན་ནས་ཀླུ་ཡི་རྒྱལ་པོ་འཇོག་པོ་ལ་བཀའ་རྫོགས་པ་ཆེན་པོའི་ཆོས་འཁོར་བསྐོར་བས་འཁོར་འབུམ་ཕྲག་གཅིག་སངས་རྒྱས་པ་རེད། རི་རབ་ལྷོ་ནུབ་ཏུ་སྲིན་པོ་བློ་གྲོས་སྟོབས་ལྡན་ལ་བཀའ་རྫོགས་པ་ཆེན་པོའི་ཆོས་འཁོར་བསྐོར་བས་འཁོར་500་སངས་རྒྱས་པ་རེད། འཛམ་བུ་གླིང་དུ་ཕྱིར་བྱོན་ནས་ཨོ་རྒྱན་གྱི་ཡུལ་དང་རྒྱ་གར་དང་སིང་ག་ལ་དང་ཁ་ཟས་དང་ལི་ཡུལ་དང་ས་ལི་ཡུལ་དང་བོད་ཡུལ་རྣམས་ལ་ཐུགས་རྗེ་ཆེན་པོའི་ཞིང་ཁམས་བདུན་དུ་སྤྲུལ་ཏེ། རྒྱལ་པོ་བདུན་སྤྲུལ་ཏེ་བཀའ་རྫོགས་པ་ཆེན་པོ་གསུངས་པས་སྤྲུལ་པའི་རིག་འཛིན་འབུམ་ཕྲག་རེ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 ་སངས་རྒྱས་པ་རེད། ཕྱག་ན་རྡོ་རྗེ་རི་རབ་བྱང་ཕྱོགས་སུ་གནོད་སྦྱིན་ཀ་མདའི་གདོང་ལ་བཀའ་རྫོགས་པ་ཆེན་པོ་གསུངས་པས་འཁོར་1000་སངས་རྒྱས་པ་རེད། དཔལ་ཕྱག་ན་རྡོ་རྗེ་བར་སྣང་དུ་བྱོན་ནས་གཟའ་ཡི་རྒྱལ་པོ་དྲག་ཤུལ་ཅན་ལ་བཀའ་རྫོགས་པ་ཆེན་པོ་གསུངས་པས་འཁོར་འབུམ་ཚོ་བརྒྱད་སངས་རྒྱས་པ་རེད། དེ་ནས་ཁྱད་པར་དུ་གསང་སྔགས་རྫོགས་པ་ཆེན་པོ་མི་ཡུལ་དུ་བྱོན་སོང་ནས། ད་དེ་རང་ཐམས་ཅད་ཀྱིས་ལྷ་ཀླུ་མི་བཞི་ན་ཞིག་གོ་གསང་སྔགས་ཀྱི་ཆོས་བྱོན་ཚུལ་རེད། དེ་སྐབས་སུ་བབ་པ་མི་ཡུལ་དུ་བྱོན་ཚུལ། ཐེག་ཆེན་གྱི་མདོ་སྡེ་ཕལ་ཆེར་དང་། གསང་སྔགས་ཀྱི་རྒྱུད་སྡེ་རྣམས་ལྷ་ཡུལ་དང་མཁའ་འགྲོའི་ཕྱག་ཏུ་བཞུགས་པ། ད་སངས་རྒྱས་ཀྱི་ཆོས་ཐམས་ཅད་རྫོགས་པ་ཆེན་པོའི་ཆོས་ཐམས་ཅད་ལྷ་ཡུལ་དང་མཁའ་འགྲོའི་ཕྱག་ཏུ་བཞུགས་པ་ཐམས་ཅད་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་28་ཀྱི་དུས་སྐབས། རི་བོ་མེ་རུ་འབར་བ་ཞེས་བྱ་བ་ད་ལྟ་ང་ཚོ། ག་ཟེར་གི་རེད། ཚེ་ལན་ནས་ད་ལྟ་ཡོད་འདུག་རི་བོ་མེ་རུ་འབར་བ། དེ་ཡི་རྩེ་མོར་ནི་དམ་པའི་རིགས་ཅན་ལྔ་འདུས་ནས་སྡོམ་ཚིག་21་གི་གསུང་དོན་ལ་གསོལ་བ་བཏབ་པ། ཁོང་རྣམས་ལ་ཏིང་ངེ་འཛིན་ལས་རྣམ་པར་བཞུགས་འདུས་ཡོད་ནས། ཏིང་ངེ་འཛིན་ལས་ཡར་ལྡང་བའི་གནས་སྐབས་སངས་རྒྱས་ཀྱང་སྐུ་མྱ་ངན་ལས་འདས། འོ་ཆོས་ཡང་ཉག་ཕྲ་ཡི་དུས་འོ་དེ་འདྲའི་ཅིག་རེད་འདུག་དེ་དམ་པའི་རིགས་ཅན་དྲ་མ་ལྔ་དེ་རང་བྱུང་གི་རི་བོ་མེ་རུ་འབར་བའི་རྣལ་འབྱོར་མེ་རུ་འབར་བའི་རྩེར་བྱོན་ནས། གསུང་དོན་ལ་གསོལ་བ་བཏབ་པའི་ཕྱག་ན་རྡོ་རྗེ་ལ་ད་ཁོང་རྣམས་ཀྱིས་གསོལ་བ་སྡོམ་ཚིག་25་འདྲ་བོ་ཞིག་བཤད་རྒྱུ་རེད། དེ་དེ་འདྲ་མཛད་ནས། དེ་ཕྱག་ན་རྡོ་རྗེས་བྱིན་གྱིས་བརླབས་ཏེ། ས་གཞི་ཐམས་ཅད་གསེར་དུ་སྣང་བ་དང་། མེ་ཏོག་གི་ཆར་འབེབས་པ་ལ་སོགས་པ་ལྟས་བཟང་པོ་དང་བཅས་པའི་རྒྱལ་པོ་རྒྱ་གར་གྱི་ཡུལ་དུ་རྒྱལ་པོ་གཟའ་ཡི་ཕུང་པོ་གསང་སྔགས་ཀྱི་རྒྱུད་སྡེ་མང་པོ་དང་། སྤྱིར་ནཱ་ལེནྡྲ་ཡི་གཙུག་ལག་ཏུ་མཚན་ཉིད་སྡེ་གསུམ་དང་། ཝཱ་ར་ཎ་སིར་ཀྲི་ཡ་གི་རྒྱུད་རྣམས་དང་། རི་བོ་མེ་རུ་འབར་བའི་རྩེར་ཡོ་གའི་རྒྱུད་སྡེ་རྣམས། རྒྱལ་པོ་མཛའ་ཡི་ཁོང་ཚོས་མ་ཧཱ་ཡོ་གའི་ཆོས་སྐོར་དང་། སིངྒ་ལ་ཡི་ནགས་ཚལ་དུ་ཨ་ནུ་ཡོ་གའི་ཆོས་སྐོར་རྣམས་དང་། ཨོ་རྒྱན་དྷ་ན་ཀོ་ཤའི་གླིང་དུ་ཨ་ཏི་ཡོ་གའི་རྒྱུད་སྡེ་རྣམས་ཐམས་ཅད་ནམ་མཁའ་ནས་བབས་པས་ན་དེ་རྣམས་ཐམས་ཅད་ནམ་མཁའ་ནས་བབས་རང་བྱུང་དུ་བབས་པས་ན་རྡོ་རྗེ་ཕལ་ཆེར་གནམ་ཆོས་ཁོ་ན་བྱུང་བ་ཡིན་ནོ། ཁྱད་པར་དུ་ཨོ་རྒྱན་མཐུ་སྟོབས་ཅན་གྱི་ཡུལ་བྱིས་པ་ལོ་བརྒྱད་པ་ཅིག་རྡོ་རྗེ་སེམས་དཔའ་ཞབས་བསིལ་ཏེ། རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་དངོས་སུ་གསན་ཏེ་ཐུགས་ལ་ཆུད་པར་མཛད། དེ་ནས་པཎྜི་ཏ་500་རྩོད་པར་མཛད་ནས། པཎྜི་ཏ་500་གིས་མ་ཐུབ་སྟེ། པཎྜི་ཏ་རྣམས་ཀྱིས་ཕྱག་འཚལ་གྱིས་སངས་རྒྱས་ཀྱི་སྤྲུལ་པ་ཡིན་པར་ཐག་ཆོད། འོ་དེ་འདྲ་ཞིག་ནས་རྒྱལ་པོ་རབ་ཏུ་དགའ་བས་ན་དགའ་རབ་རྡོ་རྗེ་མཚན་བཏགས་པ་རེད། རྫོགས་པ་ཆེན་པོའི་རྒྱུད་སྡེ་ཐམས་ཅད་ཡི་གེར་བཀོད། ནམ་མཁའི་སྤྲིན་གསེབ་ཏུ་དགའ་རབ་རྡོ་རྗེ་ཁོང་བྱོན་ནས་རྫུ་འཕྲུལ་བསྟན་ཡིན། མི་དང་སྒྲ་སྐད་རྣམས་ལ་བཀའ་རྫོགས་པ་ཆེན་པོའི་ཆོས་འཁོར་བསྐོར་བས་འཁོར་འབུམ་ཕྲག་གསུམ་སངས་རྒྱས་པ་རེད། དེའི་ཚེ་པཎྜི་ཏ་འཇམ་དཔལ་བཤེས་གཉེན། འཇམ་དཔལ་གྱིས་ལུང་བསྟན་པའི་སློབ་དཔོན་དགའ་རབ་རྡོ་རྗེ་དང་མཇལ་ན་རྫོགས་པ་ཆེན་པོའི་ཆོས་རྣམས་གསན། ལུང་བསྟན་པ་ལ་བརྟེན་ནས། སློབ་དཔོན་དགའ་རབ་རྡོ་རྗེ་མཇལ་ནས་ཆོས་ཞུས་པ་ལ་བརྟེན་ནས་རྫོགས་པ་ཆེན་པོའི་ཆོས་ཐམས་ཅད་གསན། ཁོང་གིས་རྫོགས་པ་ཆེན་པོའི་རྒྱུད་སྡེ་འབུམ་ཕྲག་64ལ་ཕྱི་སེམས་སྡེ། ནང་ཀློང་སྡེ། གསང་བ་མན་ངག་སྡེ་གསུམ་དུ་སོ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 ་ཕྱེ་ནས། བཀའ་གཏེར་སྙན་བརྒྱུད་གསུམ་དུ་ཕྱེ་བའི་དེ་རྫོགས་པ་ཆེན་པོའི་ཆོས་དར་བར་མཛད་པ་རེད། འཁོར་འབུམ་ཕྲག་བརྒྱད། འཇམ་དཔལ་བཤེས་གཉེན་འཁོར་འབུམ་ཕྲག་བརྒྱད་དང་བཅས་པ་སངས་རྒྱས་པ་རེད། དེའི་ཚེ་རྒྱ་ནག་གི་མཁས་པ་ཤྲི་སིང་ཧ་སྤྱན་རས་གཟིགས་ཀྱིས་ལུང་བསྟན་ནས། ས་ལ་ཁྲུ་གང་ཙམ་གྱིས་མ་རེག་པར་བྱོན་ནས་ཞག་དགུ་ནས་རྒྱ་ནག་ནས་རྒྱ་གར་དུ་དུད་འགྲོ་སོ་སོ་ནས་ཕེབས་ཐུབ་པ་རེད། སློབ་དཔོན་འཇམ་དཔལ་བཤེས་གཉེན་དང་མཇལ་ནས་རྫོགས་པ་ཆེན་པོའི་ཆོས་ཐམས་ཅད་གསན་ཞིང་། རྡོ་རྗེ་གདན་ན་རྫོགས་པ་ཆེན་པོའི་ཆོས་སྐོར་གཏེར་ནས་ཡོད་པ་ཐམས་ཅད་བསྟན་ནས། འདི་ཁོང་རྒྱ་ནག་ནས་མར་བྱོན་ནས་རྒྱ་ནག་ནས་ཡར་གསང་སྔགས་ཀྱི་ཆོས་ཐམས་ཅད་དར་བར་མཛད་པ་རེད། དེ་ཡིན་དུས་ཤྲི་སིང་ཧ་སོང་འཁོར་འབུམ་ཕྲག་བདུན་མངོན་པར་རྫོགས་པར་སངས་རྒྱས་པ་རེད། དེའི་ཚེ་རྒྱ་གར་ནུབ་ཕྱོགས་ཀྱི་པཎྜི་ཏ་བི་མ་ལ་མི་ཏྲ་དང་། རྒྱ་གར་ཤར་ཕྱོགས་ཀྱི་པཎྜི་ཏ་ཡེ་ཤེས་མདོ་གཉིས། རྡོ་རྗེ་སེམས་དཔའི་ལུང་བསྟན། ཤྲི་སིང་ཧ་མཇལ་དུ་བྱོན་པས། ཨོ་རྒྱན་རིན་པོ་ཆེ་དེ་མཉམ་དུ་ལྷན་དུ་བྱོན་ཏེ་ཁོང་རྣམ་པ་གསུམ་གྱིས་རྫོགས་པ་ཆེན་པོའི་ཆོས་རྣམས་རྫོགས་པར་གསན་པ་རེད། བི་མ་ལ་མི་ཏྲ་འཁོར་འབུམ་ཕྲག་དྲུག་དང་བཅས་ཏེ་སངས་རྒྱས་པ་རེད། དེ་ནས་ཨོ་རྒྱན་རིན་པོ་ཆེ་འོག་མིན་དུ་བྱོན་ཏེ་ཀུན་ཏུ་བཟང་པོ་ལ་རྫོགས་པ་ཆེན་པོའི་རྒྱུད་དཔག་ཏུ་མེད་པ་གསན་པ་རེད། དེ་ནས་མཁའ་དབྱིངས་རྣམ་དག་གི་ཀློང་དུ་ཀུན་ཏུ་བི་མ་མི་ཏྲ་བྱོན་ནས་རྡོ་རྗེ་སེམས་དཔའ་མ་ཧཱ་ཡོ་གའི་རྒྱུད་སྡེ་དཔག་ཏུ་མེད་པ་གསན་པ་རེད། དེ་ནས་དེ་བཞིན་དུ་བཀོད་པ་ལྷུན་གྲུབ་ཏུ་ཀུན་ཏུ་བཟང་པོ་བྱོན་ཏེ་ཨ་ཏི་ཡོ་གའི་ཆོས་རྒྱུད་སྡེ་དཔག་ཏུ་མེད་པ་གསན་པ་རེད། དེ་ནང་འདུས་པའི་དུར་ཁྲོད་དུ་བི་མ་མི་ཏྲ་ཁོང་བྱོན་ནས་ཕྱག་རྡོར་གྱི་སྤྲུལ་པ་བདེ་བ་བཟང་སོགས་ཨ་ཏི་ཡོ་གའི་རྒྱུད་སྡེ་དཔག་ཏུ་མེད་པ་གསན་པ་རེད། མཁའ་སྤྱོད་རིག་འཛིན་གྱི་གནས་སུ་བྱོན་ནས་མཁའ་འགྲོ་གསང་བ་ཡེ་ཤེས་ལ་དབང་རྣམས་ཞུས་ཤིང་། བྲག་ཕུག་མ་ར་ཏི་ཀ་སངས་རྒྱས་སྣང་བ་མཐའ་ཡས་ཞལ་གཟིགས་ནས་ཐུགས་རྗེ་ཆེན་པོ་ལྟ་བ་ཡོངས་རྫོགས་ཀྱི་རྒྱུད། འོ་དེ། ལྟ་བ་ཡོངས་རྫོགས་ཀྱི་རྒྱུད་ཚོ་དེ་རྣམས་ཐམས་ཅད་ཀྱི་སློབ་དཔོན་ཆེན་པོ་གིས་རྒྱུད་གདམས་ངག་མང་པོ་ཅིག་གསན་བཞག་པ་ཞིག་རེད། དེ་ཡིན་དུས་ཨོ་རྒྱན་རིན་པོ་ཆེས་བཀའ་རྫོགས་པ་ཆེན་པོ་གསུངས་པ་ལ་ཐོག་མའི་འཁོར་འབུམ་ཕྲག་13མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ཡན་ཆད་ཀྱི་ད་ཆོས་བྱུང་ཚུལ་དེ་རྣམས་ཀྱི་རིག་འཛིན་བརྡ་ཡི་བརྒྱུད་པ་ཆོས་སྐོར་ཤ་སྟག་རེད། དེ་ནས་སྤྲུལ་པའི་རིག་འཛིན་ཐམས་ཅད་བཀའ་བགྲོས་ནས། འཛམ་བུ་གླིང་འདིར་གདུལ་བྱ་ཐབས་ཀྱི་ཆོས་བྱེ་བ་དྲུག་འབུམ་བྱིན་གྱིས་བརླབས་ནས་བཞག་པ་རེད། གྲོལ་བྱེད་འབྲས་བུའི་ཆོས་བདུན་འབུམ་ཉི་ཁྲི་བཀའ་བགོས་ཏེ་བཞག་པ་རེད། ཟབ་མོ་རིག་གྲོལ་གྱི་ཆོས་ས་ཡ་དྲུག་འབུམ་གཏེར་དུ་སྦས་པ་རེད། སྙན་བརྒྱུད་ཐོས་གྲོལ་གྱི་ཆོས་འབུམ་ཕྲག་གཅིག་དང་སུམ་སྟོང་གབ་སྦས་སུ་བཞག་པ་རེད། མ་འོངས་པའི་སེམས་ཅན་དབང་པོ་ཡོང་རབས་རྣམས་དང་། གྲོལ་བྱེད་འབྲས་བུའི་ཆོས་ལ་སྤྱོད་ཤེས་པ་ཐམས་ཅད། རིག་གྲོལ་གཏེར་དང་བཅས་པ་ཐམས་ཅད་ཀྱི་དང་། ཐོས་གྲོལ་སྙན་བརྒྱུད་བྱུང་བ་ཐམས་ཅད། སྐྱེ་བ་རེ་རེ་ཕྱིར་མི་ལྡོག་པར་ཡང་དག་པར་རྫོགས་པའི་སངས་རྒྱས་པར་འགྱུར་རོ། ཕྱིར་མི་སྐྱེ་ན་དེ་ལྟར་སངས་རྒྱས་ཡི་དགོངས་རྫོགས་འཛམ་བུའི་གླིང་དུ་ནམ་མཁའི་སྐར་མ་ཙམ་འབྱུང་ངོ་། ཞེས་ལུང་བསྟན་པ། ཁྱད་པར་དུ་ཚེ་ལོ་60་ཁ་རེ་ནས་བཟུང་སྟེ་ཚེ་ལོ་10པ་དུས་ཀྱི་བར་དུ། རྫོགས་པ་ཆེན་པོ་ཐུགས་ཀྱི་བསྟན་པ་དར་བའི་དུས་ཡིན་པས། སེམས་ཅན་ཐམས་ཅད་ཡིད་ཀྱི་སྒྲིབ་པ་རང་བཞིན་གྱིས་འདག་ཅིང་། རྫོགས་པ་ཆེན་པོ་བསྒོམས་ན་ཉམས་དང་རྟོགས་པ་འཁྲུངས་སླ་བ་སྟེ། རྫོགས་ཆེན་བསྒོམས་ན་ཉམས་རྟོགས་པ་འཁྲུངས་སླ་བ་ཅན། སྒྲ་ཐམས་ཅད་ལ་སོགས་པ་རྗེས་འཇུག་རྣམས་གསུངས་སོ། དེ་ཡན་ཆད་ནི་དེ་ཚོ་བརྡ་ཡི་བརྒྱུད་པའི་ཆོས་དོན་ལགས་སོ། དེ་ནས་མི་མང་ནང་ཨོ་རྒྱན་རིན་པོ་ཆེ་རྣམས་བོད་དུ་ཕེབས་ནས། པཎ་ཆེན་མི་དམངས་མི་ཁྲི་ཉོ་སྟོན་ནི་བཟང་པོ་དང་མི་རོགས་རྩ་ན་སོགས་ལས་རྫོགས་པ་ཆེན་པོའི་རྒྱུད་17་སོགས་གནང་བ་བསྡུས་པ་དང་། མི་མིན་སྙིང་ཐིག་དང་མི་རོགས་རྩ་ནི་སྙིང་ཐིག་ཞེས་དེང་སང་གྲགས་ཀྱི་ཡོད་པ་དེ་རེད། དེ་དག་གི་རྒྱུད་ལས་རྫོགས་པ་ཆེན་པོ་བཀའ་མ་དར་རོ། གསུང་སྐོར་སོགས་བཀའ་གཏེར་ཟུང་འཇུག་ཀྱང་བྱུང་ཞིང་། དེ་དག་གི་དགོངས་རྫོགས་སྙིང་པོ་བསྡུས་པ་འདི་ཡིན་ནོ། ཨོ་རྒྱན་ཆེན་པོས་གསུངས་པ་རྣམས་གཏེར་ཁ་བྱེ་བ་ཙམ་བོད་དུ་སྦས་པ་ནི། སྤྲུལ་པའི་གཏེར་སྟོན་རྣམས་ཀྱིས་གཏེར་ཁ་དུ་མ་ནས་རྫོགས་པ་ཆེན་པོའི་ཆོས་སྐོར་དཔག་ཏུ་མེད་པ་གཏེར་ནས་བཏོན་པ་རྣམས་གཏེར་གྱི་སྨོན་ལམ་དུ་གྱུར་པ་སོགས་གཏེར་ཁ་ཐམས་ཅད་ཀྱི་ནང་ནས་རྫོགས་པ་ཆེན་པོའི་ཆོས་སྐོར་མེད་པ་མེད་པ་འདྲ་པོ་ཞིག་རེད་འདུག་དེ་ཡིན་དུས་དེ་རྣམས་ཀུན་གཏེར་གྱི་སྨོན་ལམ་དུ་གྱུར་པ་སོགས། མཁའ་འགྲོ་གཏེར་དུ་བསྡུས་པ་ནི་ཡེ་ཤེས་བཛྲ་གི་དང་། ཆོས་བདག་མཁའ་འགྲོས་དངོས་སམ་ཉམས་སམ་རྨི་ལམ་སོགས་ནི་བསྟན་གྱི་སྣང་བ། སྦྱིན་པ་ནི་མཁའ་འགྲོ་གཏེར་དུ་བསྡུས་པ་ཞེས་བྱ་བ་དེ་རེད། བཀའ་བབས་དོན་གྱི་བརྒྱུད་པ་ཞེས་པ་ནི་བླ་མ་མཚན་ནས་ལས་ཉམས་ཁྲིད་ཞུས་ནས། མཚན་ཐོས་པ་ཙམ་ཉམས་དང་རྨི་ལམ་མཚན་གཞི་བསླབ་པ། ཉམས་རྟོགས་ཁྱད་པར་ཅན་ནས་ཆོས་དེ་ཡི་སྒོ་ནས་རང་གི་དོན་རྒྱ་ཆེན་པོ་སྒྲུབ་པ་ཡིན་ལ། ཡང་གཏེར་ཆོས་རྣམས་སུ་ཆོས་བདག་ཏུ་ལུང་བསྟན་གསལ་བ་དེའང་ཡིན། ཆོས་འདི་ནི་བརྒྱུད་པ་དེ་རྣམས་ཐམས་ཅད་ཚང་བ་ཡིན། རྒྱལ་བ་དགོངས་པའི་བརྒྱུད་པ་རིགས་ལྡན་བརྡ་ཡི་བརྒྱུད་པ་ལ་སོགས་མཁའ་འགྲོ་གཏེར་བརྒྱུད་པ། འོ་དེ་རྣམས་ཐམས་ཅད་ཚང་བ་ཡིན། ཆོས་སྐུ་ཀུན་ཏུ་བཟང་པོ་ནི་རྫོགས་པ་ཆེན་པོའི་སྟོན་པ་12་ཀྱིས་གསུངས་པའི་དོན་ཐམས་ཅད་ཀྱང་དགོངས་པ་འདིར་འདུས་ཡོད། འཕགས་པ་སྤྱན་རས་གཟིགས་དངོས་སུ་སྣང་ཞིང་། འབྲེལ་བའི་བརྡ་ཐམས་ཅད་ཀྱང་གྲོལ་བས་ན་རང་ལ་བརྡ་ཡི་བརྒྱུད་པ་ཡིན། སྤྲུལ་སྐུ་མི་འགྱུར་རྡོ་རྗེ་ཉིད་ནས་བརྩམས་ཏེ། དེ་དགོངས་དག་སྙིང་པོ་བརྒྱུད་པ། ནང་གཏེར་ཡིན་ཏེ་གཏེར་ཆོས་སྨོན་ལམ་གྱི་བརྒྱུད་པ། བཻ་རོ་ཙ་ན་དང་ཤུད་བུ་དཔལ་གྱི་སེང་གེའི་ངོ་བོ་ཡིན་ཏེ། གཏེར་ཁ་དུ་མས་ནི་ཆོས་བདག་ཏུ་ལུང་བསྟན་པ་སོགས་བཀའ་བབས་དོན་གྱི་བརྒྱུད་པའོ་གསུངས་ཡོད། ཡེ་ཤེས་མཚོ་རྒྱལ་གྱི་རྫོགས་པ་ཆེན་པོ་འདི་ཡི་ཆ་ལག་སྟག་བྲག་དུམ་བུ་སྔགས་གཞུང་། བཛྲ་གི་ལེ་ཧུར་མའི་རྒྱུད་ལ་རྫོགས་ཆེན་གྱི་ཁྲིད་དང་། སྒྲོལ་མའི་རྒྱུད་ལས། དེ་ཡི་རྫོགས་ཆེན་ཁྲིད། སྒྲོལ་མས་དངོས་སུ་གསུངས་པ་དང་། སྔགས་སྲུང་ཨེ་ཀ་ཙ་ཏི་ནི་གི་སྒྲུབ་ཐབས་སོགས། རྫོགས་པ་ཆེན་པོ་འདི་དང་འབྲེལ་བའི་གདམས་པ་དངོས་སུ་གསུངས་པའི་མཁའ་འགྲོ་གཏེར་བརྒྱ་བརྒྱུད་པ་ཞེས་བྱ་བ་གསུངས་པ་ཡིན་ནོ། ད་དེ་ཡན་གྱི་རྫོགས་པ་ཆེན་པོའི་ལོ་རྒྱུས་རྒྱས་པར་བཤད་ནས། ད་ཆོས་འདི་ཡི་ལོ་རྒྱུས་བྱེ་བྲག་ཏུ་བཤད་པ་ལས། དེ་ཡང་ཤར་ཀ་ཐོག་གི་བླ་མ་དབང་དྲག་རྒྱ་མཚོ་སྐུ་གཤེགས་པའི་ཁར། རི་བོ་ཆེ་དང་ཀརྨའི་རྗེ་ཚང་ཞེས་བཤད་དེ། གཏེར་སྟོན་མི་འགྱུར་རྡོ་རྗེ་ཞེས་བྱ་འགྱུར་རོ་ཞེས་ཞལ་བསྟན་གནང་བ་དང་མཐུན་པར། བོད་ངམ་གྱི་སྟོད། བོད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་གདུང་རིགས། མཁའ་སྤྱོད་པ་ནམ་མཁའ་རྒྱལ་མཚན་ཞེས་བྱ་བ་ལུས་མ་སྤངས་པར་མཁའ་སྤྱོད་དུ་གཤེགས་པའི་དབོན་རིགས་སུ་འཁྲུངས་ཏེ། སྔགས་འཆང་རཱ་ག་ཨ་སྱའི་སྒྲུབ་པ་རྩེ་གཅིག་ལ་གནས་པའི་ཉམས་དང་རྨི་ལམ་གྱི་རྟེན་འབྲེལ་ལ་བརྟེན་ནས། དགུང་ལོ་10་པའི་མཇུག་ཏུ་གདན་དྲངས་མཚན་གསོལ། ཁྲི་འདོན་ཙམ་སོགས་རྟེན་འབྲེལ་ཙམ་མཛད་ཅིང་། དབང་ལུང་མང་དུ་ཕུལ་ནས། སྤྲུལ་སྐུ་མི་འགྱུར་རྡོ་རྗེ་དང་མཁས་གྲུབ་ཀརྨ་ཆགས་མེད་བསྙེན་སྒྲུབ་མཉམ་དུ་མཛད། དང་པོ་སློང་དང་བར་ཆད་རྣམ་པ་མང་པོ་བྱུང་། དེ་ནས་སྐུ་ཡི་གྲིབ་སོང་ནས། སྐྱེ་བ་བརྒྱ་ཕྲག་གཉིས་རེ་ཙམ་རིམ་པར་དྲན་པ་དང་། མི་མ་ཡིན་རྣམས་ཀྱིས་ཀྱང་སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་སྲོག་སྙིང་ཕུལ་བ་དང་། རྩ་བ་གསུམ་གྱི་ལྷ་ཚོགས་དཔག་ཏུ་མེད་པ་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཞལ་གཟིགས་ཤིང་། ལྷ་ཚོགས་དེ་རྣམས་ཀྱིས་ལུང་བསྟན་པ་དང་། སྤྲུལ་སྐུ་མི་འགྱུར་རྡོ་རྗེ་དགོངས་རྨི་ལམ་གྱི་ཆོས་སྐུ་ཀུན་ཏུ་བཟང་པོས་བརྡ་ཡི་སྒོ་ནས་དབང་བསྐུར། ལོངས་སྐུ་ཐུགས་རྗེ་ཆེན་པོས་ཉམས་ཀྱི་སྐབས་སུ་དབང་རྒྱས་པར་གནང་། སྤྲུལ་སྐུ་པདྨ་འབྱུང་གནས་ཀྱིས་དངོས་སུ་དབང་བསྐུར་ཞིང་བྱིན་གྱིས་བརླབས་ཏེ། ནང་གི་ཐུགས་ཀྱི་གཏེར་ཁ་རིམ་པ་བཞིན་དུ་བརྡོལ་ཏེ། བླ་མ་ཡི་དམ་མཁའ་འགྲོའི་ཚོགས་རང་རང་གི་སྒྲུབ་ཐབས་ལས་ཐབས་བཅས་པ་རིམ་པར་གསུངས་ཤིང་། དེ་བཞིན་དུ་དབུ་ཞབས་སུ་དུས་ཀྱི་རྒྱ་ཡིག་ཐམས་ཅད་ཀྱིས་ཀྱང་སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་དཔེ་བསྟན་ཏེ། རྒྱ་ཡིག་གྲུབ་པའི་བརྡ་ཡིག་ཀྱང་གསར་པ་མང་པོ་བཀའ་དཔེ་བསྟན། ཁྱད་པར་དུ་སྤྲུལ་སྐུ་ཉིད་དགུང་ལོ་13་པར་བྱ་ལོ་དབོ་ཟླ་ཡི་མར་ངོ་ནས་བཟུང་སྟེ། ཐུགས་རྗེ་ཆེན་པོ་འགྲོ་འདུལ་ཡང་ཡང་དངོས་སུ་ཞལ་གཟིགས་ཤིང་། ཉིན་རེ་བཞིན་དུ་རྩ་ཚིག་རེ་དང་འགྲེལ་པ་རེ་རེ་བསྒྲགས་ཏེ། ཁྲིད་ཀྱི་ཚུལ་དུ་གནང་བས། ཞག་བར་བར་དུ་སྔོན་གྱི་དམིགས་པ་སྒོམ་དགོས་པའི་བརྡར་མ་སོང་བས་ན་ལུས་ཏེ། ནཱ་བ་ཏ་ཡི་སྲས་བདུན་ནི། ཡོངས་སུ་རྫོགས་པར་འགྱུར་ཏེ། འདི་ཡི་བཀའ་སྲུང་ནི་ཤན་པ་མར་ནུབ་ཡིན་ནོ་ཞེས། ཐུགས་རྗེ་ཆེན་པོ་འགྲོ་འདུལ་གྱི་སྤྲུལ་སྐུ་མི་བསྐྱོད་རྡོ་རྗེ་ལ་གསུངས་ནས་མི་སྣང་བར་བྱས། ནི་ཆོས་འདི་ཡི་ལོ་རྒྱུས་ད་གོང་དུ་བཤད་པ་ལ་སོང་ནས། བཞི་པ་ཡིད་ཆེས་པའི་ལུང་ཁུངས་བཤད་པ་ནི། ལུང་ཁུངས་བཤད་པ་དེ་ཆོས་ཁུངས་གསུམ་པར་བསྟན་པ་ཡིན། དེ་ཚེ་མི་བསྐྱོད་རྡོ་རྗེ་འདི་ཉིད་ལུང་གཞུང་དུ་མ་ནས་དངོས་དང་ཤུགས་ཀྱིས་ལུང་བསྟན། རྩ་ཆེའི་པད་སྡོང་སྲིད་པ་ཨོ་རྒྱན་རིན་པོ་ཆེས་ལུང་བསྟན་པའི། དེ་ནས་སྤྲུལ་པ་ཡོངས་རྫོགས་སུ་མ་འོངས་དོན་བྱེད་སྐྱེས་བུ་ནི་ཆོ་འཕྲུལ་སྟོན་པ་ལ་ལ་ཞིག་འདི་ཡི་མཚན་ཙམ་འཛིན་པར་འགྱུར། དེ་ནས་ཉི་མའི་ཟེར་ཐོག་ལྟར་སྣང་ཡུལ་བྱ་བྱེད་གནས་སྐབས་འགར་འཁྲུལ་པའི་ཕྲེང་བ་རེ་རེ་དང་མཐའ་ནས་མཐའ་རུ་འབྱུང་བར་འགྱུར་ཞེས་དང་། བཀའ་སྲུང་འབྲིང་པོ་ལ། གཏེར་སྟོན་མི་འགྱུར་རྡོ་རྗེ་ཞེས་བྱ་འབྱུང་། ཁམས་ཀྱི་ཕྱོགས་ཀྱི་གཏེར་ཁ་བརྒྱ་ལ་དབང་ཞེས་དང་། དེ་སྐད་རེ་ལ་རིག་པའི་ཐུགས་སྒྲུབ། ཡང་སྙིང་འདུས་པའི་ཆོས་བདག་ཏུ་ལུང་བྱུང་ལས་རྡོ་རྗེ་མི་བསྐྱོད་ངམ་གྱི་ཕྱོགས་ནས་འབྱུང་ཞེས་སོགས་དང་། དེ་དག་ཆོས་དང་རྟེན་འབྲེལ་འགྲིག་པའང་འོན་ཏེ་ཡིན་ཀྱང་མ་འོངས་ཆོས་ལ་ཕྱིར། ཞེས་དང་། འགྲོ་ཕན་བཤད་རྒྱུད་ཆོས་པོ་དཔལ་གྱི་སེང་གེ་སྤྱན་ལྡན་ལུང་བསྟན་པ། མ་འོངས་མདོ་ཁམས་རི་ཞབས་ཉེ་ཡི་སར། རྡོ་རྗེ་མི་བསྐྱོད་མཁའ་གཞུང་ནི། སྐུ་གསུམ་ལྷུན་གྲུབ་བརྩེགས་པའི་མེ་བས་ནི། མཐོང་ཐོས་སྐྱེ་འགྲོ་ངན་སོང་མེད་པར་འགྱུར་ཞེས་དང་། རིག་སྣ་གླིང་པའི་ལུང་བསྟན་གཅིག་ལ། ཆོས་དབྱིངས་རྡོ་རྗེའི་སྐུ་རུ་ཡིན་ལ་མི་འགྱུར་རྡོ་རྗེ་ཞེས་བྱ་འབྱུང་། ཞེས་དང་། ལུང་བསྟན་བཀའ་རྒྱ་མ་ལས། ལོ་གསར་པད་སྐོར་འབེ་རོ་ཙ་ན་ཞེས། ཚེ་རབས་བཀའ་སྲུང་དུས་ད་དུས་ཚིགས་ལ་ནི། དེ་ནས་མ་འོངས་དུས་མཐར་ཐུག་པ། རིམ་བཞིན་འགྲོ་རྣམས་འདྲེན་དང་བསྟན་པ་ཤོག་ཞེས་པ་ནས། རྗེས་མར་རིམ་བཞིན་སུ་དེ་སུ་བསམ་གྱིས་མི་ཁྱབ་པ་ཞེས་དང་། རྣམ་བཤད་ཡིན། ང་འབེ་རོ་ཙ་ན་སྐུ་ཡི་སྤྲུལ། ཆོས་པོ་དཔལ་ཆེན་གསུང་གི་སྤྲུལ། ལུང་རོགས་ལོ་ཙཱ་ཐུགས་ཀྱི་སྤྲུལ། སྣ་ནམ་ཡེ་ཤེས་ཡོན་ཏན་སྤྲུལ། སྤྱིར་མེ་འདྲ་ཕྲིན་ལས་སྤྲུལ། ཨོ་རྒྱན་ང་ཡི་སྤྲུལ་པ་ཡིན་ཞེས་གསུངས། དེ་ནས་བཀའ་སྲུང་དབང་དྲག་རྒྱ་མཚོ་ཞེས་པའི་མིང་ཡིན་ལ། མི་ཀུན་རང་གྲོལ་ཞེས་པར་མོས། དེ་ལྟའི་ཆོས་ཉིད་ཡིན་པའོ་ཞེས་དང་། དེ་ནས་དབང་དྲག་རྒྱ་མཚོ་དངོས་ཡིན་ནོ། ཆོས་པོ་དཔལ་སེང་། ཆོས་པོ་དཔལ་ན་སེང་ན་ངོ་བོ་གཅིག་ཡིན་ནོ་ཞེས་དང་། པདྨ་བཀའ་ཐང་བཀའ་ཡི་ཐང་ཡིག་ལས། ལུང་བསྟན་རྣམས་ལས། དེ་ནས་ཡིན་པར་ཐེ་ཚོམ་མེད་ཞེས་འབྱུང་བ་ལྟར། ཕྱོགས་མེད་རིན་པོ་ཆེ་གིས་མི་འགྱུར་རྡོ་རྗེ་སྐུ་གཞོན་པའི་སྐབས་སུ་ཁོང་རང་གི་ཉན་དུ་ཡོད་པས། ད་འདི་ག་འདྲས་ཀྱི་སྐྱེ་བ་ཤེས་མཐའ་ཡིན་ན་བསམ། འདི་ནས་མང་པོ་དགོངས་དུ་ཡོད་དུས་དེའི་སྐབས་སུ་དེ་འདི་ན་ཐམས་ཅད་ལུང་སོང་ཐམས་ཅད་བྱུང་བ་རེད། ཞེས་འབྱུང་བས། དེ་སྔ་རྣམ་ཤེས་པོ་ཏི་13་ཙམ་ཕོར་ལ། དཔེར་ན། དཔེ་ལས་སྣ་ཁ་སྟོང་ཕྲག་ལྷག་ཙམ་ཟིན། དེ་ནས་རྟེན་འབྲེལ་འགྲིག་ན་གཏེར་ཁ་བརྒྱ་རྩ་ལ་འོང་བ་གསུངས་པ་དེ་དཔེར་ན་རྣམ་ཤེས་པོ་ཏི་13་གནང་ནས། བླ་མ་ཡི་དམ་མཁའ་འགྲོ་ཆོས་སྲུང་སྒྲུབ་ཐབས་བར་དེ་700་ལྷག་ཙམ་ཅིག་ཡོད་རེད། འོ་དེ་རྣམས་ཐམས་ཅད་ཀྱི་བྱོན་པ་རེད། ད་རྟེན་འབྲེལ་ཡང་དག་པར་འགྲིག་ན་གཏེར་ཁ་བརྒྱ་རྩ་ལ་དེ་འོང་ནས་འོ་དེ་འདྲ་གསུངས་ཡོད་རེད། དེ་ནས་ད་ཡིད་ཆེས་པའི་ལུང་ཁུངས་བཤད་པ་དེ་སོང་ནས། ལྔ་པ་དེ་ལ་རྩོད་པ་སྤོང་བ་ནི། འོ་ན་ཆོས་འདི་བཀའ་མ་ཡིན་ནོ་གཏེར་མ་ཡིན་གང་ཡིན་ཟེར་ན། འདི་ཡི་ལུང་གཞུང་ལས་དེ་སྔ་བྱུང་བ་དེ་རྣམས་ནི་གཏེར་གྱི་ཕྱོགས་སུ་གཏོགས་ན་ཡང་། རྒྱ་རྩིས་ནང་དུ་ཁྱེར་མི་ཐུབ། ས་གཏེར་བརྒྱ་རྩ་ཀྱང་ནི་དེ་གཏོང་གི་མེད། ཆེ་ཆུང་མེད་དེ་ཆོས་ཚན་རེད། ཆོས་ཚན་ཆུང་ནའང་ཆོས་ཚན་རེ་ཆ་ཚང་ཡོད་པ་ཞིག་ཡིན། གཏེར་ཁ་རེ་ལ་གཏོགས་པའོ། གནམ་ཆོས་ཐུགས་གཏེར་སྙན་བརྒྱུད་ཟེར་ཟེར་ཏེ་མཚན་དེ་ག་རེ་ཟེར་ན་གནམ་ཆོས་ཐུགས་ཀྱི་གཏེར་ཁ་ཟེར། འོ་དེ་ཟེར་གྱི་ཡོད་རེད་ཟེར་གྱི་ཡོད། རིག་འཛིན་དགོངས་པའི་ལྡེ་མིག་ལས། རིག་འཛིན་འདུས་པའི་གསང་ཚིག་གི། བཀའ་ཡིན་གཏེར་ཡིན་དག་སྣང་ཆེ། གྲགས་སྟོང་སྐྱེ་མེད་རང་སྒྲ་ཆེ་ཞེས་གསུངས་པས། ཐུགས་རྗེ་ཆེན་པོས་དངོས་སུ་གསུངས་པས་ན། བཀའ་དྲི་མ་མེད་པ་ཡིན། ཐུགས་རྗེ་ཆེན་པོ་ཐུགས་ཀྱི་གཏེར་ནས་བཏོན་པས་ཡིན་ན་གཏེར་ཆོས་ཡིན། གཏེར་སྣོད་ས་དང་རྡོ་ལ་སོགས་པ་མ་བརྟེན་པར། ལྷ་དང་གཅིག་གི་བར་སྣང་ཁམས་ནས་སྤྲུལ་སྐུ་མི་འགྱུར་ལ་གསུངས་པ་ཡིན་ན་གནམ་ཆོས་ཡིན། དངོས་སུ་ཡི་དམ་གྱི་ལྷ་ནས་སྤྲུལ་སྐུ་མི་འགྱུར་རྡོ་རྗེ་བར་དུ་ཡང་ནས་ཡང་དུ་བརྒྱུད་དགོས་པ་ནི་སྙན་བརྒྱུད་ཡིན་ནོ། ད་ལྟ་འདི་ཐུགས་རྗེ་ཆེན་པོ་འགྲོ་འདུལ་གྱི་སྤྲུལ་སྐུ་མི་འགྱུར་རྡོ་རྗེ་གསུངས་དགོས་པ་ད་བལྟས་ན་ད་ལྟ་སྙན་བརྒྱུད་ཡིན། འོ་ན་དེ་ལྟ་བུའི་གང་ཟག་མི་ལ་མ་བརྒྱུད། མི་ཡི་བླ་མ་ལ་མ་བརྒྱུད་ཅིང་། ས་ཡི་སྟེང་ནས་ཀྱང་ཐོན་པ་མ་ཡིན་པའི་ཆོས་དེ་ལྟ་བུ་འབྱུང་བར་མདོ་དང་རྒྱུད་གང་ནས་བཤད་ཡོད་ཟེར་ན། མདོ་ལས་ཀྱང་བཤད། རྒྱུད་ལས་ཀྱང་བཤད། གྲུབ་ཐོབ་གོང་མའི་རྣམ་ཐར་ལས་ཀྱང་འབྱུང་བ་དེ་ལ་ལྟོས་པ་གང་། ད་དེ་རྣམས་ཐམས་ཅད་བརྒྱུད་པའི་ཁྲིད་འདི་ཆེན་པོ་ལ་མ་གསུངས་ཡོད། དེས་ན་ཆོས་འདི་ཤིན་ཏུ་ཟབ་ཅིང་ངོ་མཚར་བ་དུ་མས་ཁྱད་པར་དུ་འཕགས་པ་སྟེ། ཐུགས་རྗེ་ཆེན་པོ་དངོས་སུ་སྤྲུལ་སྐུ་མི་འགྱུར་རྡོ་རྗེས་གསུངས་པའི་བཀའ་དྲི་མ་མེད་པ་དང་། ཁ་གསལ་བ། མན་ངག་སྣོད་དུས་སུ་མ་ཆད་པ། བརྒྱུད་པ་ཐག་རོ་རིང་རིང་དུ་ལ་བརྒྱུད་པ་ཐག་རིང་མ་ཡིན་པ། མ་མཐོང་བའི་བརྒྱུད་པ་སྟེ། མཁའ་འགྲོའི་ཁ་རླངས་མ་ཡལ་བ། དུས་ད་ལྟ་ལ་དགོངས་པའི་ཆོས་ཡིན་པས་བྱིན་རླབས་ཕན་ཡོན་ཁྱད་པར་དུ་འཕགས་པ། འདི་ལྟ་བུ་ཆོས་ཞུ་ཐུབ་པ་དེ་ཚེ་སྔོན་ཚོགས་བསགས་ཤིང་སྨོན་ལམ་རྣམ་པར་དག་པ་རྟེན་འབྲེལ་ལས་བྱུང་བ་ཡིན་པས། ཐེ་ཚོམ་མེད་པའི་དད་པ་དང་མོས་གུས་བྱེད་མཛོད། ད་ལྟའི་ཡན་ཆད་ཀྱི་རྫོགས་པ་ཆེན་པོའི་ཁྲིད་སྲོང་བཙན་ལག་ཆུང་ཞེས་བྱ་བའི་ལོ་རྒྱུས་ཀྱི་རིམ་པ་ལ་སོང་བ་ཡིན། ད་བརྒྱུད་པ་བྱིན་རླབས་ཅན་འདི་དང་འཕྲད། ཆོས་ཟབ་མོ་ཐེག་པ་དགུའི་ཡང་རྩེ་རྫོགས་པ་ཆེན་པོའི་ཁྲིད་ཞུ་བས་ཆོག་པ་སྐལ་བ་བཟང་སྙམ་པ་ཅིག་ཡིན། བླ་མ་དང་ཆོས་ལ་དད་གུས་རྩེ་གཅིག་ཏུ་བྱེད་པ་དེ་གལ་ཆེ། འོ་ན་ད་ལམ་རྫོགས་པ་ཆེན་པོ་འདིའི་ཁྲིད་སྟོན་པ་ལ། གང་གིས་འཆད་པའི་བླ་མ། བླ་མའི་མཚན་ཉིད་དང་། གང་ལ་འཆད་པའི་སློབ་མའི་མཚན་ཉིད་དང་། བླ་མ་བསྟེན་ཚུལ། གང་དུ་འཆད་པ་གནས་ཀྱི་མཚན་ཉིད། དུས་ཀྱི་མཚན་ཉིད། བཤད་པའི་ཕན་ཡོན། འོ་དེ་ལ་བཤད་པའི་ཉེས་དམིགས། ཁྲིད་པའི་ཕན་ཡོན། ཉན་ཚུལ་སྤྱོད་ལམ། ཡོ་བྱད་ཇི་ལྟར་བྱེད་པའི་ཁྲིད་ཚུལ་དངོས། རྗེས་ཀྱི་བྱ་བ་ས་བཅད་དྲུག་ཏུ་ཡོད་པ། དེ་རྣམས་ཐམས་ཅད་ཁྲིད་འགྲེལ་ཆེན་པོ་ནི་རྣམ་པར་རྒྱས་པར་གསུངས་ཡོད། འདིར་སྐབས་སུ་བབ་པ་བླ་མ་དང་སློབ་མའི་མཚན་ཉིད། བླ་མ་བསྟེན་ཚུལ་དང་གསུམ་ཅུང་ཟད་རྒྱས་པར་བཤད་ན། བླ་མ་ལྔ་བརྗོད་པ། བླ་མ་དང་ནི་སློབ་མ་དང་། མཚུངས་པར་དམ་ཚིག་མཉམ་སྦྱོར་བའི། དཔའ་བོ་དང་སློབ་དཔོན་དང་། སློབ་མའི་འབྲེལ་པ་རྟོགས་པར་བྱ་ཞེས་དང་། ཨོ་རྒྱན་རིན་པོ་ཆེས་བླ་མ་མ་རྟོགས་ལམ་ལོག་པའི་སྐྱོན་ཞེས་གསུངས། ད་ལམ་སྐབས་སུ་བབ་པ་རྫོགས་པ་ཆེན་པོའི་ཆོས་འདི་གང་ཟག་ལ་ཞུ་བའི་བླ་མ་དེ་ནི་བླ་མ་མཚན་ཉིད་ལྡན་ག་འདྲ་ཞིག་དགོས་ཞེ་ན། ཨོ་རྒྱན་རིན་པོ་ཆེའི་ཞལ་ནས། དང་པོ་བླ་མ་ལ་སྐྱོན་དང་ཡོན་ཏན་གཉིས་ཡོད་པ། དང་པོ་བླ་མའི་སྐྱོན་དེ་ག་རེ་ཡོད་རེད། བླ་མ་ལ་ཐོས་རྒྱ་ཆུང་ཞིང་། འོ་ང་ཅིག་མཁས་པ་ཡིན་སྟོབས་ཆེན་པོ་ཡིན་བསམ་པའི་ང་རྒྱལ་ཆེ་བ། ཆོས་ཐམས་ཅད་ཀྱི་བླུན་ཞིང་རྨོངས་པ། ཚིག་ལ་སྲེད་ཅིང་ཁེངས་སེམས་ཆེ་བ། བླ་མ་དེ་ཤེས་རབ་ཆུང་ཞིང་གནས་ལུགས་ཀྱི་དོན་ལ་རྨོངས་པ། བསྐྱེད་རྫོགས་དོན་ལ་གཡེལ་ཞིང་ལག་ལེན་སྡུག་པ། བདག་འཛིན་ཆེ་ཞིང་ཐུགས་རྗེ་ཆུང་བ། དག་སྣང་ཆུང་ཞིང་ལོག་ལྟ་ཆེ་བ། བླ་མ་དེ་མཁྱེན་རྒྱ་ཆུང་ཞིང་ཆོག་ཤེས་ཆེ་བའི་བླ་མ་དེ་ནི་བསྟེན་ན་ཕུང་བར་འགྱུར་བས་དེ་ལྟ་བུའི་བླ་མ་མ་བསྟེན་སྤོང་བར་བྱའོ། དེ་ནས་ཡང་གང་བསྟེན་པར་བྱ་བ་ནི་བླ་མ་ཨོ་རྒྱན་རིན་པོ་ཆེ། དུས་སྙིགས་མའི་ཆོས་པ་རྣམས་ལ་ལྟ་སྤྱོད་གཞུང་གིས་ནི་མི་བྱེད། ཉན་ལོང་མེད་པར་སྒོམ། སྒོམ་ལོང་མེད་པར་གཞན་ལ་འཆད་ཅིང་། རང་མ་སྨིན་པར་གཞན་ལ་དབང་བསྐུར། རང་མ་གྲོལ་བར་གཞན་ལ་ཉམས་ཁྲིད་སྟོན། མ་གོ་ན་གོ་རྫུས། མ་རྟོགས་ན་རྟོགས་རྫུས། མ་གྲོལ་ན་གྲོལ་རྫུས། སྒོམ་པས་རང་མ་བཤད་པས་གཞན་ལ་ཕན་མ། ཉམས་མྱོང་ཁ་ཡི་གཏོང་མཁན་ལ་རེ་བ། རི་ལ་ཉམས་ལེན་བྱེད་འདུག་བསམ་ན་འོང་རླུང་ལས་མར་གྲོང་ཁྱེར་ལས་མར་ཡོང་། རླུང་རུ་བསྡད་ན་འོང་རི་ལས་ཡར་འགྲོ་བ་དྲན། ཐག་ཆོད་པ་གདེང་མེད་པ། རྫུ་བག་ཅིག་གཞན་བསླུ་དང་མགོ་སྐོར་འདྲ་བོ་གཞན་བསླུ། རང་གི་རིགས་རྒྱུད་དང་ཕོ་སུ་ཤོ་དོ་གཞན་ལ་ནི་མི་ཞུ། ནང་ལ་ནི་ཐེ་ཚོམ་མེད། ཁུ་འཕྲིག་ཕྱི་སོ་ནི་མཁས་བཙུན་བཟུང་གསུམ་སུ་སྒོམ། ཁ་ཏོན་ཕྲག་དོག་དང་ཟུར་ཟ་ལ་བྱེད། རང་ལ་ཡོན་ཏན་ཆུ་རྒྱལ་བའི་སྤུ་ཙམ་ནི་མེད་པ་ལ་གཞན་གྱི་རྟགས་ཀྱི་གྲལ་ལ་ཤར། རང་ལ་ར་གན་གྱི་ཨ་ཙམ་ཙམ་མེད་པ་ལ་གཞན་གྱི་ཡོན་ཏན་སྦྲང་གི་རྔ་གདོང་ལ་ཤར། མིང་ལ་ནི་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་སྐྱེས་བུ་མཁན་པོ་རྗེ་བཙུན་དུ་བཏགས་པའི་ མི་གཙང་བ་དར་གྱི་དང་འཁྲུལ་པ་མང་པོ་ཞིག་བོད་ནས་འབྱུང་བར་འདུག་པས། རང་རེའི་གདམ་ཁ་མ་ནོར་ཅིག་རང་རང་སོ་སོ་ཆོས་ཞུ་ས་སོ་སོ་མ་ནོར་བ་ཅིག་ཅེས་གསུངས་པས། བླ་མ་སྟག་དགའ། དེའང་མདོ་རྒྱུད་ཀུན་ནས་བླ་མ་དེ་ཡི་རྣམ་ཐར་མཛད་སྤྱོད་ལ་བརྟེན་ནས་བླ་མ་རྟོགས་པར་གསུངས་ན་ཡང་། དུས་སྙིགས་མ་ནས་བདུད་དང་དམ་སྲི་རྣམས་ཀྱིས་མཁས་པ་དང་བཙུན་པ་བཟང་པོའི་ཆ་ལུགས་སུ་བཟུང་ནས་སེམས་ཅན་རྣམས་ངན་སོང་དུ་ཁྲིད་པ་ཡང་འབྱུང་སྟེ། ཨོ་རྒྱན་རིན་པོ་ཆེས་ལྷ་མིན་ལྷ་རུ་བརྫུ་བའི་རྒྱ་འདྲེ་དང་། འགོང་པོ་བོན་རྐུན་མི་ཡུལ་བབས་པ་ལ། དེ་ཡི་ཆོ་འཕྲུལ་སེར་སྣས་ཟིན་པའི་ཚུལ། རྣལ་འབྱོར་ཆེ་བ་མང་སེར་ཀུན་ནས་ཀྱང་། མཐོང་ཙམ་ཉིད་ནས་དད་པ་ཐོབ་པ་ཡོད། ཞེས་གསུངས་པ་དང་། བཅོམ་ལྡན་འདས་ཀྱིས་མདོ་སྡེ་རྣམས་ལས་བདུད་མཁན་པོ་དང་། བདུད་མཁན་པོ་དང་སློབ་དཔོན་འཆད་བྱེད་དུ་འབྱུང་བར་བཤད་པས། ཕྱི་ཡི་སྤྱོད་ལམ་བཙུན་པའི་ཚུལ་དང་ཞི་ཞིང་དུལ་བ་ཆེ་ཙམ་ལ་ཡང་བློ་གཏད་མེད་པ་ཡིད་གཏད་མ་བྱུང་། ཐ་སྙད་ཚིག་ལ་མཁས་པ་ཙམ་ལ་ཡང་བློ་གཏད་མེད། བླ་མ་དེ་རྒྱུད་གྲོལ་ཉམས་ཅིག་མེད་ན། བདུད་དང་དམ་སྲི་རེ་འགས་ཀྱང་མདོ་སྡེ་མང་པོ་བློ་ལ་ཡོད་པ་འདྲའོ། ཞེས་གསུངས་སོ། དེ་ལྟར་བླ་མ་ངན་པ་སྤོང་ནས། ད་བླ་མ་བཟང་པོ་ཇི་ལྟ་བུ་ཞིག་བསྟེན་ཟེར་ན་ཨོ་རྒྱན་རིན་པོ་ཆེ་ཡོད། སྤྱིར་ཐེག་པ་ཆེན་པོའི་ཚིག་དོན་ལག་ལེན་སོགས་ལ་མཁས་པ། བསྐྱེད་རིམ་རྫོགས་རིམ་དང་བསྙེན་པ་ལ་སོགས། ལྟ་སྒོམ་སྤྱོད་གསུམ་གྱི་ལམ་འབྲས་བུ་གསུམ་རྟགས་དང་དྲོད་ཐོབ་པ། རང་ཉམས་སུ་ལེན་ཅིང་སྒྲུབ་པ་ལ་བརྩོན་པ། གཞན་དོན་ཁྲིད་ལ་མཁས་ཤིང་ཐུགས་རྗེ་ཆེ་བ། ཐུགས་དགོངས་རྟོགས་པ་དང་ལྡན་པ། ཐུགས་རབ་དག་སྣང་དང་ཐུགས་རྗེ་འཛིན་པ། ཚེ་འདིར་སྣང་ཤས་དོར་ནས་ཕྱི་མ་དོན་ལ་གཉེར་བ། བརྒྱུད་པའི་བྱིན་རླབས་ཡོད་ཅིང་ལག་ལེན་ཡོན་ཏན་དང་ལྡན་པ། འོ་དེ་འདྲའི་ཡིད་བཞིན་གྱི་ནོར་བུ་ལྟ་བུ་བསྟེན་པར་བྱའོ་ཞེས་གསུངས་པས་ན། ཁྱད་པར་ཨོ་རྒྱན་རིན་པོ་ཆེའི་ལུང་གཞུང་རྙིང་པ་རྣམས་ལུང་བསྟན་པ། གཏེར་ཁ་སོ་སོའི་ཆོས་བདག་ལས་ཅན་ལུང་གིས་ཟིན་པ་རྣམས་ནི། རྫོགས་པ་ཆེན་པོ་ཆོས་ཞུ་བའི་བླ་མ་མཆོག་ཡིན་ནོ། ལུང་བསྟན་ནས་དངོས་སུ་མ་ཟིན་ཀྱང་ལུང་ནས་ཟིན་པའི་བླ་མས་ཅི་གསུང་བཀའ་བཞིན་བསྒྲུབས་ནས་རང་གིས་ཉམས་སུ་བླངས་ནས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པའི་རྟོགས་ལྡན་གྱི་རྣལ་འབྱོར་པ་བྱུང་ན་རྫོགས་པ་ཆེན་པོ་ཞུ་བའི་བླ་མ་རུང་བ་ཡིན་ནོ་ཞེས། དེ་ལྟ་བུ་མ་རྙེད་ནའང་སྤྱོད་ལམ་ཡོན་ཏན་གཉིས་ཡོན་ཏན་ཆེ་བ་ཙམ་ཡིན་ནའང་བསྟེན་རུང་བར་དུས་འཁོར་རྒྱུད་འགྲེལ་རྣམས་སུ་གསུངས་སོ། དེ་ནས་སློབ་མ་བརྟག་དགོས། ཨོ་རྒྱན་རིན་པོ་ཆེས་སློབ་མ་མ་བརྟགས་ཆོས་ཀྱི་བདུད། སློབ་མ་མ་བརྟགས་ན་ཆོས་ཀྱི་བདུད་འདྲ་བོ་རེད་ཅེས་གསུངས། ཡང་ཨོ་རྒྱན་རིན་པོ་ཆེས་སློབ་མ་དེ་ཁ་མཁས་ཤིང་རྒྱུད་ངན་པ། ལག་བཏང་ཞིང་གཏོང་གཞིའི་ཁ་མཁས་པ། བཀའ་བཞིན་མི་སྒྲུབ་ཅིང་ཚེ་འདི་ལ་ཞེན་པ། གདམས་ངག་ལ་ཐོབ་ཆོག་བྱེད་ཅིང་ཁ་གཡེང་བ། དམ་ཚིག་མེད་ཅིང་བླ་མ་ལ་དྲིན་རྩོད་པ། ཡོན་ཏན་མི་མཐོང་ཞིང་བླ་མའི་ཞབས་ལས་ལྡོག་པ། དེ་ལྟ་བུའི་སློབ་མ་ནི་ཆོས་ཀྱི་བདུད་ཡིན་ཏེ་དེ་སྤོང་བར་བྱ་ཞེས་སོ། སྤྱོད་བརྒྱུད་རྡོ་རྗེ་ཕྲེང་བ་ལས། ཇི་ལྟར་སེང་གེའི་འོ་མ་ནི། ས་ཡི་ནང་དུ་གཞག་མི་བྱ། དེ་བཞིན་རྣལ་འབྱོར་ཆེན་པོའི་རྒྱུད། སྣོད་མིན་རྣམས་ལ་སྦྱིན་མི་བྱ་ཞེས་གསུངས་སོ། འོ་ན་དེ་སྣོད་ལྡན་ཇི་ལྟ་བུ་ཅིག་ཞེ་ན་ཨོ་རྒྱན་རིན་པོ་ཆེས་གསུངས། ཤེས་རབ་ཆེ་ཞིང་ཆོས་ལ་གདུང་སེམས་ཆེ་བ། མོས་གུས་དང་དག་སྣང་ངེས་འབྱུང་དང་འཁོར་བ་ལ་སྐྱོ་ཤས་ཆེ་བ། ཚེ་འདི་བློས་བཏང་ནས་སྒྲུབ་པ་སྲོག་ལ་བསྡོ་ནུས་པ། བླ་མས་ཅི་གསུང་བཀའ་ཉན་ཞིང་མོས་གུས་ལ་དུས་གཅིག་ལ་ཡོད་པ་དང་དུས་གཅིག་ལ་མེད་པ་འདྲ་བོ་བདེན་སྟོང་མེད་པ། དེ་ལྟ་བུ་བཙལ་ལོ་ཞེས་གསུངས། དེ་ལྟ་བུའི་སློབ་མ་ལ་བཀའ་རྫོགས་པ་ཆེན་པོ་བསྟན་ན། ཚེ་གཅིག་ལུས་གཅིག་གི་སྣང་བ་གི་མཐར་ཕྱིན་ནས་ཀ་དག་གི་ཀློང་དུ་འཚང་རྒྱ་བར་དགོངས་པ་ཡིན་ལ། ཡང་སློབ་མའི་མཚན་ཉིད་ཐམས་ཅད་ཚང་དཀའ་ན་ཡང་། སློབ་མ་དེ་དད་པ་བརྟན་པོ་ཡོད་ན་ཆོས་སྟོན་པའི་སྣོད་དུ་རུང་ལ། དད་པ་མེད་པའི་གང་ཟག་ལ་ནི་མ་གུས་པ་དང་ལོག་ལྟ་ཅན་ལ་ཆོས་འདི་བསྟན་དུ་འོང་མི་རུང་། ཉན་དུ་འོང་མི་རུང་། འདི་ནི་ཐེག་པ་དགུ་ཡི་ཡང་རྩེ། གསང་བ་ལས་ཀྱང་ཆེས་གསང་བ། གསང་བ་བཀའ་རྫོགས་པ་ཆེན་པོ། ཤིན་ཏུ་ཟབ་ཅིང་གཉན་པའི་ཆོས་དུད་འགྲོའི་མགོ་ཡི་ནོར་བུ་ལྟ་བུ་ཡིན་ཏེ། ཨོ་རྒྱན་རིན་པོ་ཆེ། ང་ཡི་གཏེར་ཆོས་ཤིན་ཏུ་གཉན་པ། དཔེར་ན་དུད་འགྲོའི་མགོ་ཡི་ནོར་བུ་ཡིན་ནོ་ཞེས་གསུངས་སོ། དེས་ན་ཁྱེད་རང་རྣམས་སྣོད་དུ་རུང་བར་བྱ་བའི་ཕྱིར་དད་པ་བྱེད་པ་གལ་ཆེ། དད་པ་མེད་ན་ཆོས་ ཤེས་རྒྱུ་གནས་འདྲ་མེད་པ་རེད། དེ་ཡིན་དད་པ་བརྟན་པོ་ཞིག་བྱེད་དགོས་རེད། དེ་ལྟར་བླ་མ་མཚན་ཉིད་དང་ལྡན་པའི་སློབ་མ་སྣོད་ལྡན། བླ་མས་ཇི་ལྟར་བསྟན་ཟེར་ན་ཨོ་རྒྱན་རིན་པོ་ཆེ་མཁྱེན། མཚན་ཉིད་དང་ལྡན་པའི་བླ་མ་ལ་སངས་རྒྱས་དངོས་སུ་མཐོང་བ་དང་། ཅི་གསུང་གི་བཀའ་ཉན་གྱི་ལུས་སྲོག་ལ་མི་ཕངས་པ། སྤྱི་བོའི་མཆོད་མེ་རུ་འབུལ་ཞིང་བླ་མ་མཉེས་ན་སྙིང་དང་མིག་ཏུ་འབུལ་བ་ཡང་མི་ཆོག་པ་ཞིག་དགོས་གསུངས་པ་ཡིན། དེ་ལྟར་བླ་མ་དང་སློབ་མའི་མཚན་ཉིད་ཇི་ལྟར་བསྟན་པའི་ཚུལ་དང་གསུམ་གསུངས་ནས། དེ་ནས་བྱང་སེམས་རྣམས་ཚུལ་བཞིན་དུ་མ་བསྲུངས་ན། ཆོས་འདི་ནི་ཨོ་རྒྱན་རིན་པོ་ཆེའི་ཐུགས་བཅུད་བཀའ་རྫོགས་པ་ཆེན་པོ་ཡིན་པས་ཤིན་ཏུ་ནས་ཀྱང་དཀའ་ངལ། ཚེ་འདི་ལའང་བཀའ་སྲུང་གནོད་སྦྱིན། ཆོས་འདི་ཡི་བཀའ་སྲུང་ཀྱང་གནོད་སྦྱིན་ཤན་པ་མི་ནག་ཟེར་བ་རེད། གཟའ་བདུད་དུས་ཀྱི་བུ་རེད། མ་མོ་ཨེ་ཀ་ཙ་རེད། དམ་ཆོས་རྡོ་རྗེ་ལེགས་པ་རྣམས་ཡིན་པས། ཚེ་འདི་ཉིད་ལ་བཀའ་ཆད་འོང་བར་གསུངས་པ་དང་། ཕྱི་མའི་ཉེས་དམིགས་ཀྱང་དུད་འགྲོའི་སྐྱེ་བ་500་ལ་སོགས་པ་ལེན་པར་བྱེད་པས་ན། ཐམས་ཅད་ནི་དད་པ་དང་དམ་ཚིག་ཚུལ་བཞིན་དུ་བསྲུངས་ནས་སློབ་མ་ཆོས་ལ་རྩེ་གཅིག་ཏུ་དད་པ་གལ་ཆེ་བ་ཡིན། ད་དངོས་གཞིའི་ཁྲིད་བྱེད་པ་ལ། སྔོན་འགྲོ་དང་དངོས་གཞི་རྗེས་གསུམ་ཡོད། དང་པོ་སྔོན་འགྲོ་ལའང་ཐུན་མོང་ཕྱིའི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་གཉིས་ཡོད། སྔོན་འགྲོ་ཐུན་མོང་བ་ཡིན། ཐུན་མོང་ཕྱིའི་སྔོན་འགྲོ་ལ་ཡང་དལ་འབྱོར་རྙེད་པར་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་དེ་རྣམ་པ་བཞིར་ཡོད་པ་ཞིག་རེད། དེ་ལ་དང་པོ་དལ་འབྱོར་རྙེད་པར་དཀའ་བའི་ཚུལ་དེ་ད་ལྟ་སྟོན་པར་བྱེད་པ་ལ། འཕགས་པ་སྤྱན་རས་གཟིགས་ཀྱིས་དངོས་སུ་རྣམ་མཁྱེན་མི་འགྱུར་རྡོ་རྗེར་གསུངས་ཡོད་པ་རྩ་བ་རྡོ་རྗེ་ཚིག་དང་ནི། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་བ་གསུངས་ཡོད། དེ་ཡི་འགྲེལ་པ་ཐུགས་རྗེ་ཆེན་པོ་རང་གིས་རང་འགྲེལ་གསུངས་པ། རྗེས་གདབ་པའི་ནི་འདི་དག་ནི་དལ་འབྱོར་གྱི་ལུས་འདི་ནི་ཤིན་ཏུ་རྙེད་པར་དཀའ་སྟེ་ཞེས་གསུངས་པ། དེ་ཡི་དོན་ཅུང་ཟད་བཤད་ན། དལ་འབྱོར་ཟེར་དང་། དལ་ཞེས་པ་ནི་བརྒྱད་ཡིན་ཏེ། ནང་གསེས་དོན་ཚན་རྣམ་པ་བརྒྱད་ཡིན་ཏེ། མི་ཁོམ་པའི་གནས་བརྒྱད་དང་བྲལ་བ་ནི་དལ་བ་ཕུན་སུམ་ཚོགས་པ་ཡིན། མི་ཁོམ་པའི་གནས་བརྒྱད་ག་རེ་རེད་ཟེར་ན། མདོ་སྡེ་དྲན་པ་ཉེར་བཞག་ལས། དམྱལ་བ་དང་ཡི་དྭགས་དང་དུད་འགྲོ་གསུམ། ཀླ་ཀློ་དང་ཚེ་རིང་ལྷ་དང་། ལོག་ལྟ། སངས་རྒྱས་ཀྱི་སྟོན་པ། སངས་རྒྱས་མ་བྱོན་པའི་ཡུལ་ལུང་པ་དེ་ནི་སངས་རྒྱས་ཀྱི་སྟོན་པ། ལྐུགས་པ། སྤྱིར་ངག་ལྐུགས་པ་ལ་ལྐུགས་པ་ཟེར་ཡིན་ནའང་ཆོས་ཕྱོགས་ནས་བློ་ཁ་ལྐུགས་མི་ཐུབ་པ། ཨོ་དེ་ན་གང་ཡིན་ནོ། ལྐུགས་པ་ཟེར། འདི་དག་ཐམས་ཅད་ནི་མི་ཁོམ་པའི་གནས་བརྒྱད་རེད་ཞེས་གསུངས། དེ་ལ་ཇི་ལྟར་མི་ཁོམ་པ་ཡིན་ཟེར་ན། དམྱལ་བ་ནི་དུས་རྟག་ཏུ་ཚ་བའི་སྡུག་བསྔལ། གྲང་བའི་སྡུག་བསྔལ། ཡང་ནས་ཡང་དུ་མནར་ཏེ་ཆོས་བྱེད་པའི་དུས་སྐབས་དང་མཚན་ལ་མི་འཁོར་བས་ན་ཆོས་བྱེད་དུ་མི་ཁོམ་པ་རེད། ཡི་དྭགས་ནི་ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན། སྒོས་ཁུར་གྱི་སྒྲིབ་པ་ཅན་ལ་སོགས་མང་པོ་ཡོད་རེད། དེ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཕོ་བ་ལྟོགས་ཤིང་བཀྲེས་ཤིང་སྐོམ་པའི་མེ་འབར་བ། འོ་དེ་འདྲ་གི་སྡུག་བསྔལ་མྱོང་འདུག་པ་ཅིག་ཡིན་པའི་ཆོས་བྱེད་དུ་མོ། དུད་འགྲོ་ནི་བླུན་ཞིང་གཏི་མུག་པས་ཆོས་མི་ཤེས་པས་ནོ། དུད་འགྲོ་ལ་བྱིས་ན་གནས་པ། ཁ་འཐོར་ལ་གནས་པ། འོ་དེ་འདྲ་མང་པོ་ཅིག་ཡོད་རེད། ཡིན་ན་ཐམས་ཅད་ཀྱི་དུད་འགྲོ་བ་དེ་འདྲ་འདྲ་རེད། བླུན་ཞིང་རྨོངས་པ་ཅིག་རེད། ལྷ་ཚེ་རིང་པོ་ནི་འདུ་ཤེས་མེད་པས་ན་ཆོས་མི་ཁོམ་པ་དེ་གོ་སྐབས་མེད་པ་ཡིན་ནོ། འདོད་ཁམས་ཀྱི་ལྷ་རྣམས་མི་ལ་སྐྱེས་ན་ཚེ་རིང་པོ་སྟེ། གནས་སྐབས་ཀྱི་ལྷ་ཡུལ་ན་ཧ་ཅང་རྩེ་དགའ་ཆེན་པོ་ལོངས་སྤྱོད་ཆེན་པོ་ཡོད་པ་ལ་བརྟེན་ནས་དེ་ལ་ཁ་གཡེངས་ནས་ཆོས་བྱེད་དུ་མི་ཁོམ། ཀླ་ཀློ་ཞེས་པ་ནི་དགེ་བའི་བཤེས་གཉེན་དང་མཇལ་བར་དཀའ། འོ་དེ་ཡིན་དུས་ཆོས་བྱེད་དུ་མི་ཁོམ། ལོག་ལྟ་དེ་ནི་ཆོས་ལ་མི་དད་པས་མི་ཁོམ་པ། སངས་རྒྱས་ཀྱི་སྟོན་པ་ཞེས་བྱ་བ་ནི་སངས་རྒྱས་མ་བྱོན་པའི་མུན་པའི་བསྐལ་པ་དང་། སངས་རྒྱས་ཀྱི་བསྟན་པ་མི་གནས་པའི་དུས་ཆོས་མི་ཤེས་པས་ན་མི་ཁོམ་པ་ཡིན་ནོ། ལྐུགས་པ་ཞེས་པ་ནི་མིར་སྐྱེས་ནས་ཤིན་ཏུ་བླུན་ཞིང་རིག་པ་མི་གསལ་བ་སྟེ། ཆོས་དེ་མི་གོ་བས་ན་ཆོས་མི་ཁོམ་པ་རེད། དེ་བརྒྱད་པ་དང་བྲལ་བ་ནི་མི་ལུས་ཏེ། དལ་བ་ཕུན་སུམ་ཚོགས་པ་ཡིན་ནོ་དང་། མི་ཁོམ་མི་གནས་བརྒྱད་ལས་མ་བྱས་ནས་ད་ལྟ་ང་ཚོ་རང་དབང་རུ་ཡོད་པ་འོ་དེ་འདྲ་ཡིན་དུས། འབྱོར་ཞེས་པ་དར་དང་འབྱོར་ཟེར་བ་དེ། འབྱོར་ཟེར་བ་དེ་རང་གི་འབྱོར་པ་ལྔ། གཞན་ལ་བརྟེན་པའི་འབྱོར་པ་ལྔ་དེ་བཅུ་ཚང་བ་ནི་འབྱོར་པ་ཕུན་སུམ་ཚོགས་པ་ཡིན་ནོ། དེ་ཡང་རང་ལ་འབྱོར། ད་འབྱོར་ཟེར་དུས་ཡོན་ཏན་ཡང་འབྱོར་དུ་དགོས་པ་དེ་རེད་བ། དེ་ཡིན་ནི་འབྱོར་པ་ལྔ་ནི་བསླབ་བཏུས་ལས། མི་གཉིས་དབུལ་ཕྱུག་དབང་པོ་ཚང་། ལན་གྲངས་མ་ལོངས་གནས་ལ་བརྟེན། འདི་ལྔ་རང་གི་འབྱོར་པ་ཡིན་ཞེས་གསུངས་པ། ང་རང་ཚོ་མི་ལུས་གཙང་མ་ཅིག་སྨྲ་ཤེས་དོན་གོ། མི་ཡི་ལུས་གཙང་མ་ཅིག་ཐོབ་འདུག་ཡོད་པ་ནི། མི་ལུས་གཙང་མར་སྐྱེས་པ་ལ་གཅིག་ཡུལ་དབུས་ཀྱི་ས་ཚིགས་ནས་དབང་དུ་བྱས་ན་རྒྱ་གར་གྱི་ཡུལ་རྒྱལ་པོའི་ཁབ་ཏུ་གྲོང་ཁྱེར་དྲུག་པོ་ཡིན་ན་ད་འཛམ་བུ་གླིང་གི་ལྟེ་བ་རེད། གྲོང་ཁྱེར་ལྟེ་བ་འདྲ་དེ་རྒྱ་གར་ནས་ཡུལ་ཆེན་པོ་དྲུག་ལ་སོགས་པ་ཡིན་ནོ། སྐབས་སུ་བབ་པ་ནི་ཆོས་ཀྱི་དབང་དུ་ཡུལ་དབུས་དེ། དམ་པའི་ཆོས་གོང་དུ་དར་བའི་ཡུལ་དབུས་སུ་ཆོས་དར་ས་དེ་ཡུལ་གྱི་དབུས་ན་ཆོས་ཕྱོགས་ནས་བཞག་ནི་རེད། དབང་པོ་ཚང་སྐྱེས་པ་དང་བུད་མེད་ཀྱི་རང་རང་སོ་སོ་དབང་པོ་དང་ལྡན་པ་ཡིན་ནོ། ལས་མཐའ་མ་ལོག་པ་ནི་ཚེ་འདིར་མཚམས་མེད་པའི་ལས་ལ་སོགས་པ་མ་བྱས་པ་དང་། དཀོན་མཆོག་གི་གནས་ལ་དད་ཅིང་དཀོན་མཆོག་གསུམ་དང་ཆོས་ལ་དད་པ་ཤེས་པ་དང་། དེ་ལྔ་ཚང་བ་ནི་རང་འབྱོར་ལྔ་ཟེར། རང་ལ་འབྱོར་པའི་འབྱོར་པ་ལྔ་རེད། འོ་དེ་རེད། གཞན་འབྱོར་ལྔ་ནི་བསླབ་བཏུས་ལས། སངས་རྒྱས་ཆོས་དང་དེ་རྗེས་སོགས། བསྟན་པ་འདི་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེའོ་ཞེས་གསུངས་པ། ད་རེས་སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་དུ་བྱོན་པ་དང་སྟོན་པའི་འབྱོར་པ། དེའི་ཞབས་ནས་ཆོས་ཀྱི་འཁོར་ལོ་བསྐོར་བས་ན་ཆོས་ཀྱི་འབྱོར་པ། བསྟན་པ་དང་སྙིགས་མའི་ལུས་ལྔ་བརྒྱ་ཕྲག་དགུ་ཡི་སྤྱི་ཙམ་ཡིན་པས་ན་བསྟན་པའི་འབྱོར་པ། ཁྱད་པར་དུ་ཚེ་ལོ་60་ནས་10་ཡི་བར་དུ་རྫོགས་པ་ཆེན་པོ་ཐུགས་ཀྱི་བསྟན་པ་དར་བའི་དུས་ཡིན་པས་ན་དུས་ཀྱི་འབྱོར་པ། ད་ལྟ་རྫོགས་པ་ཆེན་པོ་གང་ན་མྱུར་དུ་རྟོགས་པ་ཕྱིར་ལྷགས་པའི་དུས་ཀྱི་ཡིན། བསྟན་པ་དེ་ཡི་རྗེས་སུ་རང་ཉིད་ཀྱང་མ་ཞུགས་ན་ད་མི་ཚོགས་རེད་དེ། བསྟན་པའི་རྗེས་སུ་རང་ཞུགས་པས་ན་དགེ་འདུན་གྱི་སྡེ་གནས་པ་དང་། བསྟན་པ་དང་གཞན་ཕན་སྙིང་རྗེ་ཚུར་ལོངས་ལྡན་པ་དང་། མུ་སྟེགས་པའི་ལྟ་བ་འདྲ་དེ་གཞན་ལ་གནོད་ཅིང་འཚེ་བར་བྱེད་པ་དེ་ལྟར་དུ་མ་ཡིན་པ། དགེ་བའི་བཤེས་གཉེན་རྣམས་དང་དོན་རང་དོན་ཚགས་སུ་ཚུད་ནས་གཞན་ལ་ཕན་ཕྱིར་ཆོས་སྟོན་པའང་ཡིན་ནོ། དེ་སྤྱོད་པ་འཛོམས་པ་ནི་དལ་འབྱོར་གཉིས་འཛོམས་པ་ཟེར། དལ་བ་བརྒྱད། འབྱོར་པ་10་དེ་འཛོམས་པ་དེ་དལ་འབྱོར་18་དང་མི་ལུས་རིན་པོ་ཆེ། ལོངས་སྤྱོད་རྣམས་ཀྱི་དལ་འབྱོར་18་དང་མི་ལུས་རིན་པོ་ཆེ་གཙང་མ་ཐོབ་པ་ཞེས་བྱའོ། འདི་ནི་ཤིན་ཏུ་རྙེད་པར་དཀའ་བ་ཡིན་ཞེས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཞེས། དེའི་རྩ་ཚིག་དང་འགྲེལ་པ་ལས་གསུངས་པའི་སྤྱིར་རྙེད་པར་དཀའ་སོགས་དང་རྒྱུ་དང་དཔེ་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། དེའང་སྙིང་པོ་ལེན་པར་གདམས་པའོ། དང་པོ་སྙིང་ཐིག་པདྨ་དཀར་པོའི་མདོ་ལས། མིར་སྐྱེ་བ་ནི་རྙེད་པར་དཀའ། དལ་བ་ཕུན་སུམ་ཚོགས་པ་ཡང་རྙེད་པར་དཀའ། སངས་རྒྱས་འཇིག་རྟེན་འབྱུང་བ་ཡང་རྙེད་པར་དཀའ། དགེ་བའི་ཆོས་ལ་རང་ཉིད་འདུན་ཞིང་འདུག་པའང་རྙེད་པར་དཀའ། ཡང་དག་པའི་སྨོན་ལམ་དང་རྙེད་པར་དཀའ། འོ་ན་རྒྱུ་དེ་ཅིའི་ཕྱིར་རྙེད་པར་དཀའ་རེད་ཟེར་ན། མི་ལུས་ཐོབ་པའི་རྒྱུ་ཚུལ་ཁྲིམས་སྲུང་དགོས། ཚུལ་ཁྲིམས་མ་བསྲུངས་ན་མི་ལུས་ཐོབ་པར་མི་སྲིད། ཚུལ་ཁྲིམས་སྲུང་མཁན་ནི་ཤིན་ཏུ་དཀོན་པའི་ཕྱིར་མི་ལུས་ཐོབ་དཀའ། འཇུག་པ་ལས། སྐྱེས་བུ་ཚུལ་ཁྲིམས་རྐང་པ་འཆང་གྱུར་ན། སྦྱིན་པས་ལོངས་སྤྱོད་ལྡན་ཡང་ངན་འགྲོར་འགྲོ། ཚུལ་ཁྲིམས་ཕུན་སུམ་ཚོགས་པ་མེད་ན། མི་ལུས་རིན་པོ་ཆེ་ཐོབ་པར་དཀའ་བ་ཡིན། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་ནི། ད་གོང་དུ་བཤད་པ་དེ་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་ནི་བཅོམ་ལྡན་འདས་ཀྱིས་གཅུང་དཀར་པོ་ལ་བཀའ་སྩལ་པ། ཁ་མིག་ནམ་མཁའ་ལ་ཤར་ནས། ཡུངས་ཀར་སྤར་གང་བསྐོར་ན་ཡང་ཁ་མིག་ནང་ནས་ཡུངས་ཀར་ཆག་སྲིད་པ་ཙམ་ཡིན་ཆག་སྲིད་ཀྱི་རེད། བྱང་ལོགས་ཤིན་ཏུ་ནས་ཀྱང་འཇམ་པོ་ལ། སྲན་མ་སྤར་གང་བཏབ་ནའང་བྱང་ལོགས་ལ་སྲན་མ་ཆག་གི་མ་རེད། དེ་ཡིན་ན་ཆག་མི་སྲིད་པ་རེད། ཆག་གི་རེད། དེ་བཞིན་དུ་མི་ལུས་ཐོབ་པའང་སྲིད་པ་ཙམ། མི་ལུས་ཐོབ་སྲིད་པ་ཙམ་གྱི་རེད་མ་གཏོགས། ཞེས་གསུངས། དེ་གྲངས་ཀྱི་སྒོ་ནས་མི་ལུས་རིན་པོ་ཆེ་ཐོབ་པར་རྙེད་པར་དཀའ་བ། བཅོམ་ལྡན་འདས་ཀྱིས་ངན་སོང་གསུམ་ནི་སེམས་ཅན་གྱི་གྲངས་ལ་ས་ཀྱི་རྡུལ་ནང་བཞིན་གྱི་རེད་མ་གཏོགས་སེམས་ཅན་གྱི་གྲངས་ཀ་བརྗོད་རྒྱུ་ཅིག་མེད། མང་ཆེ་ཡིན་དང་། མིར་སྐྱེ་བ་ནི་སེན་མོའི་སྟེང་གི་རྡུལ་ཙམ། མིའི་སྟེང་སེན་མོའི་སྟེང་ནས་རྡུལ་ཆགས་དང་མི་ཆགས་དེ་དེ་ཙམ་གྱིས་ལྷག་གི་རེད་ཞེས་གསུངས། དེ་ལྟ་བུའི་ཐོབ་དཀའ་བའི་མི་ལུས་དེ། ད་ང་ཚོ་མི་ལུས་རིན་པོ་ཆེ་ཐོབ་ཡོད་རེད། ད་ཐོབ་ཡོད་རེད། ཡིན་ནའང་མི་ལུས་ཐོབ་ལས་ཀྱི་ད་རུང་མི་ལུས་ཐོབ་པ་ལས་ཕན་ཐོགས་མ། སྙིང་པོ་ལེན་དགོས། དོན་མཐུན་དགོས། རྒྱུ་མཚན་བཤད་ན་སྤྱོད་འཇུག་ལས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་སྒྲུབ་ཐུབ་པར་བྱེད་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱི་ནས་ཡང་དག་འབྱོར་པ་ག་ལ་འགྱུར་ཞེས། ད་ལྟ་མི་ལུས་རིན་པོ་ཆེ་འདི་ཐོབ་པའི་དུས་སུ་དེ་ལ་སྙིང་པོ་ལེན་ནས་ཆོས་སྒྲུབ་དགོས་རེད་མ་གཏོགས། དེ་མེད་ན་ད་ད་རེས་མ་འབྱོར་ན་མ་འོངས་པ་ནས་མི་ལུས་ཐོབ་པ་དེ་ཤིན་ཏུ་ནས་ཀྱང་དཀའ་ཞེས། ཨོ་རྒྱན་རིན་པོ་ཆེས་སྔོན་བསོད་ནམས་ཀྱི་ཚོགས་ཅུང་ཟད་བསགས་པའི་འབྲས་བུ་ནི་ད་རེས་མི་ལུས་རིན་པོ་ཆེ་འདི་ཡི་སྐབས་སུ་ཟད་འགྲོ་གི་རེད། ད་ཚེ་འདིར་ཆོས་ཅིག་མེད་ན་ཤི་འགྲོ་ཡི་གནས་སུ་ངན་སོང་ལས་ལྡོག་ས་མི་འདུག་པས་ན། ད་ལྟ་རང་ནས་སྲེད་པ་སེར་སྣའི་ཁ་སྐམ་གདུང་བ་དང་བརྩོན་འགྲུས་གཡེལ་བ་མེད་པའི་སྒོ་ནས་དགེ་སྦྱོར་ལ་འབད་པ་དང་དགེ་བ་ཡོངས་དག་པ་སྒྲུབ་གསུངས་ཏེ་ཞེས་གསུངས་སོ། དེས་ན་མི་ལ་བསམ་བློ་ཡོད་དམ་མེད། མི་དེ་གྲུང་པོ་ཡིན་དམ་མེད། མི་སྤྱང་པོ་ཡིན་དམ་མེད། མི་དེ་ཕོ་རྒོད་པོ་ཡིན་དམ་མེད། ཐམས་ཅད་ད་རེས་ཤེས། ད་རེས་མི་ལུས་རིན་པོ་ཆེ་འདི་ཆུད་མ་ཟོས་པར་ཚེ་རབས་གཏན་གྱི་བྱ་བ་ཞིག་བསྒྲུབས་ན། ཚེ་རབས་མི་ལུས་རིན་པོ་ཆེ་འདི་ཆོས་ཡང་དག་པ་ཞིག་བསྒྲུབས་ན། དེ་མི་སྤྱང་པོ་གྲུང་པོ་རེད། སྤྱང་པོ་རེད། ཕོ་རྒོད་པོ་རེད། ད་རེས་ཆོས་ཅིག་མེད་ན་ཁོག་པ་ལ་སྙིང་མེད་པ་འདྲ་འདྲ་རེད། སྨྱོ་ཚབས་ཆེ་བ་ཡིན། རང་གིས་རང་རིག་ཏུ་མི་ལུས་རིན་པོ་ཆེ་ཁྱད་པར་ཅན་འདི་ལྟ་བུ་ཐོབ་ཅིང་ཆོས་མ་བསྒྲུབས་ན་དེ་རང་གི་མགོ་རང་གིས་བསྐོར། ཨོ་དེ་འདྲ་རེད། རང་མགོ་རང་གིས་བསྐོར། རང་གིས་ཕུང་བ་རང་གིས་རང་ཕུང་བ་ཡིན། རང་གིས་རང་དེ་དོན་མེད་དུ་ད་ཕུང་བ་རེད། རིན་ཆེན་གླིང་དུ་ཕྱིན་ནས་སྟོང་ལོག་མ་བྱེད། ཆོས་ཀྱི་མཛད་པ་གལ་ཆེ་གལ་ཆེ་གསུངས། རིན་པོ་ཆེ་གྲངས་མེད་པ་བདག་བཟུང་རྩ་བ་ནས་མེད་པ་ལུང་པ་ཅིག་ནང་རིན་པོ་ཆེ་གྲངས་མེད་པ་ཅིག་ཡོད་ས་ཅིག་དེ་བཙལ་སོང་ན་དེ་ནང་ཅིག་འགྲོ་ཐུབ་སོང་ན། དེ་ནས་དཔལ་འབྱོར་ལོངས་སྤྱོད་རང་སོ་སོ་དགོས་ཚད་དགོས་འདོད་ཀྱི་ཁོ་ཆོས་འོང་དགོས་མི་རེད་པ། དེ་མ་ཁུར་བ་ལག་ཕྱི་རྒྱལ་ལག་སྟོང་ཞིག་འོང་ན་དེ་མི་ཚོ་གིས་དེ་སྨྱོན་པ་རེད་ཟེར། ཨོ་དེ་འདྲ་བཤད་ཀྱི་རེད་པ། དེ་ཡིན་དུས། ཆོས་ཀྱི་ནང་ནས་ཀྱང་ཆོས་ཀྱི་མཛད་པ་དེ་གལ་ཆེ། ཆོས་ཀྱི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས། ཁྱད་པར་དུ་ཚེ་གཅིག་ལ་བཀའ་རྫོགས་པ་ཆེན་པོའི་ཆོས་ཉམས་སུ་ལེན་ཉམས་ལེན་བྱེད་དགོས་པས། ད་རེས་སྒོམ་གཞི་གཙོ་བོ་ནི་དངོས་སུ་ད་རེས་ལུས་ཐོག་ལ་ཆོས་ཅིག་མ་བསྒྲུབས་ན་ཐབས་མེད་སྙམ་པའི་བློ་དབལ་གྱིས་ཆོད། ཨོ་དེ་འདྲ་བྱས་ཏེ་ད་རེས་མི་ལུས་རིན་པོ་ཆེ་འདི་ལྟ་བུ་ཞིག་ང་རང་ཚོ་ཐོབ་འདོད་ཡོད་པའི་དུས་སྐབས་བཟང་པོ་འདི་ལ། དེ་ནས་ཆོས་ཡང་དག་པ་ཅིག་སྒྲུབ་བསམ་ནས་བློ་ཐག་བཅད་ལས་ཆོས་སྒྲུབ། དེ་ཆོས་ཐུན་དང་པོ་དལ་འབྱོར་རྙེད་དཀའ་ཆོས་ཐུན་དང་པོ་དེ་རེད། འོ་དེ་འདྲ་ཞིག་གིས། དེ་ལྟར་སེམས་པ་ལས་བྱུང་བའི་དགེ་རྩ་གཞན་དོན་ལ་བསྔོ་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།